ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་རེས་འདི་ག་རེ་རྒྱལ་སྤྱིའི་གི་རྒྱལ་ཡོངས་ཀྱི་ད་ལྟ་ཚོགས་འདུའི་གི་ཚོགས་ཐེངས་མཐའ་མ་དེ་ད་རེས་ཉིན་མོ་གི་ཚོགས་ཐེངས་མཐའ་མ་དེ་དབུ་འཛུགས་ཞུ་གི་ཡིན། ད་རེས་ཀྱི་ཚོགས་ཐེངས་མཐའ་མ་གི་གསུང་བཤད་གནང་མཁན་དེ་སྨན་པ་འཆི་མེད་སྒྲོལ་དཀར་ལགས་བྱས་ར། སྨན་པ་འཆི་མེད་སྒྲོལ་དཀར་ལགས་ཀྱི་ལོ་རྒྱུས་དེ་མར་སྒྲོག་སྦྱང་ཞུས་པ་ལ་ལོ་རྒྱུས་རིང་པོ་འདུག་ལ། ཨ་ནི་ལྷག་པར་དུ་གསོལ་ཇའི་བར་གསེང་དེ་རྒྱུན་རིང་པོ་བྱུང་ཙང་སྐར་མ་15་སྔོན་ནས་ཁོ་རང་ང་ཚོ་ཇུ་ལི་ཐོན་ཚར་དུས་ཙམ་པ་ལ་ངེད་ཀྱིས་འདི་སྒྲོག་སྦྱང་ཞུ་མ་དགོས་པ་བྱས། ག་ཅི་ལབ་ན་སྨན་པ་ལགས་འདི་སློབ་གཉེར་ཁང་ད་ག་རང་ནས་ཡོད་དུས་ཙམ་པ་ལ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ད་ཡིན་ནའི་འདི་ནས་གལ་ཆེན་པོ་གཅིག་ལ་ད་ཧང་ད་སྨན་པ་ལགས་བརྟག་དཔྱད་སྨན་པ་ཡིན་པ་གང་ཞིག་ལ་ཨ་ནི་སྨན་དགེ་ད་དུང་གི་གསོ་བ་རིག་པ་འབུམ་རམས་པ་གི་ད་ལྟ་སློབ་མ་ཞིག་རེད་ཤག་འོ་འདི་ད་གལ་ཆེ་ཤོས་ཅིག་ང་རང་གིས་ལྟ་དུས་ཙམ་པ་ལ་འོ་འདི་ཅིག་མཐོང་སོང་ར། དེ་ནས་སྨན་པ་ལགས་ཀྱི་ད་རིང་གི་བརྗོད་གཞི་དེ་ག་ལབ་ན། རླུང་ཚབས་ནད་ལ་བོད་ཀྱི་གསོ་བ་རིག་པའི་སྨན་བཅོས་ཀྱི་ཕན་ཁེ་ལ་དཔྱད་པ་ལབ་ནི་སྨན་པ་ལགས་ཀྱི་བརྗོད་གཞི་དེའི་ཐོག་ལ་སྨན་པ་ལགས་ཀྱིས་གསུང་བཤད་གནང་གི་རེད། སྨན་པ་ལགས་དབུ་འཛུགས་གནང་རོགས་གནང་ལབ་ནི་ཞུ་ཡིན། རྒྱལ་ཡོངས་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ལ་ཆིབས་བསྒྱུར་བསྐྱངས་པའི་རྒྱལ་བའི་སྐུའི་བླ་སྨན་པ་ཆེན་པོ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་མཆོག་དང་། ཨ་ནི་འདི་ནས་ང་ཚོའི་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཀྱི་འགན་འཛིན་ཨེམ་ཆི་ཚེ་ནོར་བུ་ལགས་མཆོག་གཞན་ཡང་སྦེང་ལོར་མཐོ་སློབ་ནས་ཕེབས་པའི་ཨེམ་ཆི་ལགས་རྣམ་པ་དང་། ཨ་ནི་ད་ལྟ་ཡ་གི་དཔལ་སྤུངས་གླིང་གི་དགོན་པ་ནས་ཕེབས་པའི་གི་ཨེམ་ཆི་ལགས་རྣམ་པ། དེ་མིན་གྱི་ད་ལྟ་ཤི་རི་གུ་རི་རེད་བ། ཨེམ་ཆི་ལགས། ཨ་ནི་དེ་ནས་དེ་ཨེམ་ཆི་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཨེམ་ཆི་རིག་འཛིན་བཟང་མོ་ལགས། དེ་མིན་གྱི་ངའི་ཆོས་གྲོགས་རྣམ་པ་དང་། འོ་དེ་ངའི་དགེ་བའི་བཤེས་གཉེན་རྒན་རྡོ་རྗེ་དགྲ་འདུལ་ལགས་མཆོག་ཨ་ནི་གསོ་རིག་སྡེ་ཚན་གྱི་འགན་འཛིན་ཨེམ་ཆི་བཀྲ་ཤིས་ཟླ་བ་ལགས། དེ་མིན་གྱི་ཆོས་གྲོགས་ཚང་མ་དང་ཨ་ནི་བརྩེ་བའི་སློབ་གྲོགས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བརྗོད་གཞི་དེ་དབུ་འཛུགས་འགོ་མ་བཙུགས་པའི་སྔོན་དེ་ལ་ཡང་ཨ་ནི་མཆོད་བརྗོད་ཅིག་ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་བཟང་ཐོས་པས་ངན་འགྲོའི་སྡུག་བསྔལ་བསྐྱབས། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཨ་ནི་ངའི་བརྗོད་གཞི་དེ་ད་ལྟ་གོང་ལ་ཡང་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས་ནས། རླུང་ཚབས་ནད་ལ་གསོ་བ་རིག་པའི་སྨན་གྱི་ཕན་ཁེ་ལ་དཔྱད་པ་ལ་འདི་བརྗོད་གཞི་ཆགས་བསྡད་ཡོད་རེད། བརྗོད་གཞི་འདི་གི་དངོས་གཞི་འགོ་མ་བཙུགས་པའི་སྔོན་དེ་ལ་ཡང་སྔོན་འགྲོ་དེ་ལ་ཡང་ད་མོ་ནད་ཆགས་བསྡད་ཡོད་རེད། ཨ་ནི་མོ་ནད་འདིའི་ཐོག་ལ་ཡང་ད་བོད་གསོ་བ་རིག་པའི་གི་ནང་ལ་ཡང་སྨན་པ་ཧ་ཅང་དཀོན་པོ་རེད། ཨ་ནི་ཕྱི་ལུགས་ནང་ལ་ད་སྤྱིར་བཏང་ད་ང་ཚོ་ཨེམ་ཆི་ཚང་མས་ཀྱི་གསོ་བ་རིག་པ་དེ་ལག་ལེན་བསྟར་བྱས་བྱས་ནས་ཨ་ནི་བུད་མེད་ནད་པ་ག་འདྲ་ཕྱིན་པ་ཡིན་ན་ཡང་ད་ལྟ་བར་དུ་གསོ་བ་རིག་པའི་སྨན་པས་ཀྱི་བཅོས་ཐུབ་མ་སོང་ལབ་དེ་འདྲ་ད་དེ་འདྲ་ག་ལབ་རེད། གཅིག་གླེང་སློང་ནང་ལ་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ད་དེ་རིང་སང་འཛམ་གླིང་གཅིག་ཡར་རྒྱས་ཆེན་པོ་ཕྱིན་ཡོད་དུས་ཙམ་པ། ཨ་ནི་འཛམ་གླིང་ཡུལ་གྲུ་གཞན་ལ་ཡང་ཆེད་ལས་སྨན་པ་ལབ་ནི་ཨ་ནི་དེ་འདྲའི་ཡོད་པ་དང་མཉམ་དུ་སྡེ་ཚན་ཁག་ཁག་བྱས་བྱས་བྱས་ནས་ཨ་ནི་ཆེད་མངགས་ནས་བུད་མེད་ཀྱི་ཆེད་དུ་གཅིག་ལག་ལེན་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་བོད་པའི་གི་སྨན་དེ་གི་ད་ཁ་ཡོད་ལག་ཡོད་ཀྱི་བུད་མེད་ལ་ཡང་དངོས་གནས་ཁོ་རང་ཕན་པོ་ཞེ་པོ་ཡོད་དུས་ཙམ་པ་ཨ་ནི་རྒྱ་གར་གཞུང་གིས་དེ་ལ་ཡང་མཐུན་འགྱུར་གནང་གི་ཡོད་དུས་ཨ་ནི་བརྗོད་གཞི་དེའི་ཐོག་ལ་ཡང་གཅིག་དོ་སྣང་བྱེད་བྱས་བྱས་ནས་ཨ་ནི་འཛམ་གླིང་ནང་ལ་ཡང་འཛམ་གླིང་གཞན་ལ་ཡང་བུད་མེད་ཀྱི་སྨན་པ་ཡོད་པ་ནང་བཞིན་དེ་འདྲས་ཅིག་ང་ཚོས་འགྲོ་ཐུབ་ན་ཡག་པོ་འདུག་བསམ་བྱས་བྱས་ནས་ང་ཚོ་གསོ་བ་རིག་པའི་ནང་ལ་ཡོད་བསྡད་པའི་གི་གཞུང་ཕྱུག་པོ་འདི་ལག་ལེན་འཁྱེར་བྱས་ནས་འདིའི་མིང་ག་ལ་ཡང་ང་ཚོ་ལག་ལེན་བྱེད་ཐུབ་ན་ཡག་པོ་འདུག་བསམ་སོང་ར། དེ་ཙམ་པ་བརྗོད་གཞི་འདི་ག་ལ་ཤུགས་ད་སྔོན་མ་སྨན་རམས་པ་བྱེད་དུས་ཡང་ད་ག་རང་བསམ་བྱས་བྱས་ནས་འདི་ག་ལ་ཤུགས་བརྒྱབ་པ་ཡིན། ད་ལྟ་ཡང་འདི་ལ་ཡང་ཨ་ནི་ཤུགས་རྒྱག་བཞིན་པ་ཡིན། དེ་ཙམ་པ་ད་འདི་བརྗོད་གཞི་དེ་ངའི་ད་ལྟ་བརྗོད་གཞི་དེ་རླུང་ཚབས་ཆགས་བསྡད་ཡོད་རེད། ཡིན་ན་ཡང་རླུང་ཚབས་ཀྱི་བརྗོད་གཞི་སྔོན་ལ་ཡང་འགོ་མ་བཙུགས་སྔོན་ནས་བོད་གསོ་བ་རིག་པའི་ནང་ལ་ཡང་མོ་ནད་ཀྱི་ལེའུ་གསུམ་ཡོད་ར། ད་དེ་གསུམ་འདི་ནང་གི་རང་ལ་ཨ་ནི་ང་ཚོས་ཀྱི་དེ་མོ་ནད་ཀྱི་སྡེ་ཚན་དེ་དེའི་ནང་ལ་ཐུག་འགྲོ་གི་ཡོད་དུས་ཙམ་པ་ཨ་ནི་ད་ད་ལྟ་ཨེམ་ཆི་ལགས་དང་ཨ་ནི་སློབ་མ་བགྲེས་པ་དང་ད་ལས་བྱེད་རྣམ་པས་མཁྱེན་གྱི་ཡོད་རེད། ཡིན་ན་ཡང་ད་སློབ་ཕྲུག་ཆུང་བ་དེ་ཚོས་ཀྱི་དེའི་ཐོག་ལ་མཁྱེན་གྱི་མེད་དུས་ཙམ་པ་ཨ་ནི་བརྗོད་གཞི་དེ་འགོ་ཡག་པོ་ཞིག་བཙུགས་བྱས་ནས་ཤུགས་ཡག་པོ་ཞིག་རྒྱག་ཐུབ་ན་བསམ་སོང་ར། དེ་ཙམ་པ་མོ་ནད་42ཡོད་རེད། ད་མོ་ནད་42དེ་ཨ་ནི་མོ་ནད་གཙོ་བོ་32། 32དེ་ག་ལ་གསུམ་པ་གཉན་ནད་ལྔ། དེ་ནས་གློའི་ཁྲག་ཚབས། ཁྲག་ཚབས་10། དེ་ནས་ཚ་སྐྲན་ཆུ་བུར་ཅན་དང་དགུ། རླུང་ཚབས་དྲུག། སྲིན་འབུའི་ནད་རིགས་གཉིས་བྱས་བྱས་ནས་མོ་ནད་གཙོ་བོ་32བྱས། དེའི་སྒང་ལ་ཡང་ཕལ་པའི་ནད་བརྒྱད། བུད་མེད་མངལ་ཆགས་པ་ནས་བྱས་བྱས་ནས་མ་སྐྱེས་བར་གྱི་ ཨ་ནི་གནས་སྐབས་འདིའི་སྐབས་ལ་བྱུང་བསྡད་ཡག་གི་ནད་ཕལ་པའི་ནད་བརྒྱད་བྱས་བྱས་ནས་ཁྱོན་བསྡོམས་ནས་མོ་ནད་40ཐམ་པ་ཡོད་རེད། ད་དེ་འདྲའི་གི་40ཐམ་པ་དེ་གཞུང་ནང་ལ་ག་རེ་གསུངས་བསྡད་ཡོད་རེད་ལབ་དུས་ཙམ་པ། བུད་མེད་རང་རང་གི་སྔོན་གྱི་འབྲས་བུའི་རྣམ་སྨིན་དང་ཚེ་འདིའི་ཟས་སྤྱོད་སྨན་བླ་ལོག་པ་དང་གློ་བུར་དོན་རྐྱེན་སོགས་ཀྱིས་གོང་གི་མོ་ནད་40ཐམ་པ་བྱུང་བ་རྣམས་ནི། སྐྱེས་པ་ལ་མེད་པའི་བུད་མེད་ཀྱི་ལུས་རྟེན་འབའ་ཞིག་ལ་བྱུང་བའི་ཐུན་མོང་མིན་པའི་ནད་ཅིག་ཡིན་གསུངས་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་ནམ་རྒྱུན་ནད་ཁོ་རང་གི་གསོ་བ་རིག་པ་ནང་ལ་བཤད་སྟངས་ཁོ་རང་ད་ག་རང་རེད་བ། ག་རེ་ལབ་ལབ་ཙམ་པ། ཚེ་སྔོན་ལས་དང་རེད་བ། ཨ་ནི་ད་ལྟའི་གི་ཟས་སྤྱོད་སྨན་བླ་ལོག་པ་དེ་རེད་བ། དེ་མིན་གྱི་ནད་ཅིག་སྨན་གྱིས་བཅོས་མ་ཐུབ་པ་དང་རེད་བ། ཕྱི་ལུགས་བརྟག་དཔྱད་ཀྱིས་ཐོན་མ་ཐུབ་པ་ཅིག་དང་ཅིག་ཡིན་པ་ཡིན་ན་དོན་རྐྱེན་རེད་ལབ་ཡ་དེ། གཞུང་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ར་ནད་ཀྱི་བྱུང་སྟངས་དེ་རེད་འདུག་ཨ། འདི་འདྲའི་ནད་དེ་ཐུན་མོང་མིན་པ་ཅིག་རེད་ལབ་འདི་ནང་བྲིས་དགོས་དེ། བུ་ལ་སྐྱེས་པ་ཕོ་ལ་མེད་དུས་ཙམ་པ་ཨ་ནི་འདི་ལ་ཡ་ཐུན་མོང་མིན་པའི་ནད་ལ་ཐུན་མོང་མིན་པའི་བུད་མེད་ལ་ཡོད་པའི་ནད་ལ་འདུག་ཅན་གསུངས་བཞག་འདུག་ཨ་ནི་ད་ལྟ་ངའི་བརྗོད་གཞི་དེ་དངོས་གཞི་དེ་ག་རེ་ཆགས་བསྡད་ལབ་པ་མོ་ནད་རླུང་ཚབས། ད་མོ་ནད་རླུང་ཚབས་ལབ་དུས་ཙམ་པ་ཨ་ནི་ང་ཚོའི་གི་ད་ལྟ་མོ་ནད་ལེའུ་ནང་ལ་མོ་ནད་སྤྱི་བཤད་པའི་སྐབས་ལ་ཡ་ཁྲག་ཚབས་དང་རླུང་ཚབས་གཉིས་ལབ་ནས་གསུངས་བཞག་རེད་བ། མདོར་བསྡུས་པ་ཡིན་པ་ཡིན་ན་ར། ད་བར་ལ་ད་ལྟ་དེ་དབྱེ་བ་དེ་གས་དེ་དེ་གི་བྱེ་བྲག་ནང་ལ་ཡང་ཚུད་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་ང་ཚོས་ཀྱི་ངའི་བརྗོད་གཞི་དེ་ཐོག་མ་ང་ཚོ་འབུམ་རམས་པ་འགོ་མ་བཙུགས་པའི་སྔོན་དེ་ལ་ཡ་ང་ཚོའི་བརྗོད་གཞི་དེ་ང་རང་ཚོ་མང་པོ་ཞིག་བདམས་ཡོད་རེད། ཡིན་ན་ཡང་འདི་ལ་ཡ་ཐག་མ་ཆོད་བྱས་བྱས་ནས་ཨ་ནི་འདི་ལ་ཡ་ཚན་རིག་བྱེད་ཀྱི་མཁས་པ་མང་པོ་བརྗོད་དུས་ཙམ་པ་ནམ་རྒྱུན་ནས་ཉམས་ཞིབ་བྱེད་བསྡད་པ་དང་སློབ་གྲྭ་དང་འབྲེལ་བ་ཡོད་བསྡད་པ་གི་པོ་རོ་ཕེ་སར་པྲ་བ་ཏན་ཇི་ཁོང་ལ་ཡ་ཨ་ནི་ང་ཚོ་རྒན་ལགས་རྣམ་པ་དང་ད་ཁོང་ཚོ་ད་ལྟ་ཀོ་མི་ཊི་མེམ་བར་གྱི་སྐད་ཆ་བཤད་བྱས་བྱས་ནས་ཨ་ནི་ངའི་བརྗོད་གཞི་འདི་ལ་ཡ་འགྱུར་བ་ཅིག་བཏང་བྱས་བྱས་ནས་ར། Management of Perimenopausal Symptoms ལབ་འདུག་བཞག་བཞག་འདུག་ར། ད་དེ་Management of Perimenopausal Symptoms ལབ་སོང་ད་དང་པོ་ཉིད་ལ་ཊརམ་སི་ཁོ་རང་ཚིག་ཁོ་རང་ཐ་སྙད་ཁོ་རང་ཁག་ཁག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ང་ཚོ་ག་རེ་བསམ་བློ་བཏང་དགོས་འདུག་བསམ་དུས་ཙམ་པ་ཨོ་ད་དེ་པེ་རི་མེ་ནོ་པོ་སི་ལབ་ཡ་དེ་ང་ཚོའི་གཞུང་གི་མོ་ནད་40ཐམ་པ་དེའི་ནང་ནས་ག་རེ་ནང་ལ་ཚུད་ཀྱི་ཡོད་རེད་ར། དེ་སྐོར་ལ་དང་པོ་བསམ་བློ་མང་པོ་ཞིག་བཏང་ཡ་ཅིག་ཆགས་ཀྱི་འདུག་ར། དེ་ཡིན་ཙམ་པ། ཨ་ནི་མ་གིར་བསམ་བློ་བཏང་དུས་ཙམ་པ་ཁོ་རང་ཚོའི་གི་གཞུང་ནང་ལ་འཛུལ་དགོས་དང་པོ་ཉིད་ལ། ང་ཚོའི་གི་གཞུང་དེ་ནང་ལ་འདི་རེད་ལབ་ནས་ཐག་མ་ཆོད་གོང་ནས་ཁོ་རང་ཚོའི་གཞུང་ནང་ལ་འཛུལ་བྱས་བྱས་ནས་པེ་རི་མེ་ནོ་པོ་སི་དེ་ག་རེ་རེད་ཤག་འདི་ང་ཚོ་མང་པོ་ཅིག་དཔྱད་པ་བྱེད་དགོས་འདུག་དེ་ཡིན་ཙམ་པ་དེ་འདྲའི་དཔྱད་པ་བྱེད་དུས་ཙམ་པ་ཁོ་རང་ཚོའི་གི་ནད་གཞི་པེ་རི་མེ་ནོ་པོ་སི་ལབ་ཡ་དེ་ག་རེ་ཆགས་བསྡད་ལབ་ཙམ་པ་ཟླ་མཚན་ཆད་མཚམས་ཀྱི་གནས་སྐབས་ཀྱི་ལོའི་རྐྱེན་བྱས་ནས་ད་རྒྱུ་རྐྱེན་མང་པོ་ཅིག་ཡོད་རེད་བ། ཡིན་ན་ཡང་ལོ་ཁོ་ནའི་གི་རྐྱེན་བྱས་བྱས་ནས་ཟླ་མཚན་ཆད་པ་འདི་ལ་ཡ་མེ་ནོ་པོ་སི་ལབ་འདུག་བ། སྤྱིར་བཏང་མེ་ནོ་ལབ་དུས་ཙམ་པ་ག་རེ་ཆགས་བསྡད་ལབ་ཙམ་པ་ཟླ་མཚན་ཆགས་བསྡད་ཡོད་རེད་བ། པོ་སི་ལབ་དུས་ཙམ་པ་ཁོ་ཆད་པ། ཁོ་དེ་འདྲ་ཆགས་བསྡད་དུས་ཙམ་པ་ཨ་ནི་ང་ཚོའི་གཞུང་ནང་ལ་ག་པར་ནང་ཐུག་འདུག་ལབ་དུས་ཙམ་པ་རླུང་ཚབས་ཀྱི་ད་ལྟ་མོ་ནད་40ཐམ་པ་དེ་ལ་བསམ་བློ་བཏང་དགོས་དུས་ཙམ་པ་ཨ་ནི་ཡ་གི་ག་ལ་ཡ་མོ་ནད་ཁྲག་ཚབས་དང་རླུང་ཚབས་ལབ་དུས་ཙམ་པ་གཙོ་བོ་ནད་འདི་ག་དེ་ཟླ་མཚན་ཁོ་རང་ཆད་པའི་ཟླ་མཚན་ཁོ་རང་གི་དཀའ་ངལ་ཞིག་རེད་འདུག་བ། ཟླ་མཚན་ཁོ་རང་གི་རྐྱེན་བྱས་བྱས་བྱས་ནས་གསར་པའི་སྐབས་ལ་ཁྲག་ཚབས་དང་རྙིང་ནས་རླུང་དང་བསྡོམས་པའི་རླུང་ཚབས་ལབ་དུས་ཙམ་པ་ཟླ་མཚན་ཆད་པའི་གི་ནད་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཕ་གི་ནང་ལ་ལོ་གི་སྐད་ཆ་དེ་བཤད་ཡོད་མ་རེད་བ། ལོ་དེ་འདྲའི་ཅིག་ལ་ཆད་པ་ཡིན་ན་ཨ་ནི་འདི་ལ་ཟླ་མཚན་ཆད་མཚམས་ཀྱི་གནས་སྐབས་ལ་ནི་སྐད་ཆ་ཅིག་བཤད་ཡོད་མ་རེད་བ། འདི་མེད་དུས་ཙམ་པ་ཡང་བསམ་བློ་མང་པོ་བཏང་དགོས་ཅིག་བསམ་བློ་མང་པོ་བཏང་དགོས་དུས་ཙམ་པ་ཨ་ནི་འདི་ག་པར་སླེབས་འདུག་ལབ་ཙམ་པ་མ་གི་ལ་ཡ་བཤད་རྒྱུད་ཀྱི་ལེའུ་གཉིས་པའི་ནང་ལ་ཡ་བུད་མེད་12ལོན་ནས་50འི་བར་ལ་ཡ་ཐ་སྙད་བྱུང་རེད་བ། ད་འདི་དེ་ཐ་སྙད་དེ་དང་འབྲེལ་བ་ཅིག་ཆགས་ཀྱི་འདུག་ལབ་དུས་ཙམ་པ་ཨ་ནི་མ་གི་ནང་ལ་རེད་བ། བུད་མེད་12ལོན་ནས་50འི་བར་དྭངས་མ་ལས་བྱུང་ཟླ་རེ་བསགས་པའི་ཁྲག་ལབ་ནས་གསུངས་ཡོད་རེད་བ། དྭངས་མ་ལས་བྱུང་ལབ་དུས་ཙམ་པ་ཨ་ནི་འདི་གི་ཟླ་མཚན་འདི་བྱུང་ཡག་དེ་བྱུང་ཁུངས་དེ་ག་པ་ནས་ཡོང་གི་ལབ་ཙམ་དྭངས་མ་ལས་བྱུང་། དྭངས་མ་དེ་ག་པ་ནས་ཡོང་གི་ལབ་ཙམ་ཟས་ནས་ཡོང་གི་རེད་བ། དེ་ཡིན་ཙམ་པ་ལུས་ཟུངས་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ངས་ད་ལྟ་དེ་ལ་སྨན་པའི་ལྷན་ཚོགས་ཀྱི་དེབ་ནང་ལ་ཡང་རྩོམ་ཅིག་སྤེལ་ཡོད་རེད་བ། དེ་ནས་ཡང་ད་དེ་ཚོ་རིགས་དེ་ཚོ་ང་ཚོ་ལས་དང་པོ་བ་བྱས་ཨ་ནི་རྒྱུད་བཞི་གི་ནང་ལ་ད་མ་གི་གི་ལུས་ཟུངས་བདུན་དང་ཨ་ནི་ད་ལྟ་དྭངས་མ་ལས་བྱུང་ཟླ་རེ་བསགས་པའི་གི་ཁྲག་འདི་གི་གནས་སྐབས་དེ་ལ་ཡང་ཨ་ནི་སྔོན་བྱོན་མཁས་པ་རྣམས་ཀྱིས་གསུངས་བཞག་པའི་གི་འགྲེལ་ཆེན་མང་པོ་ཡོད་རེད་བ། འདི་གས་བྱས་ཨ་ནི་རྒྱུད་བཞི་གི་རྩ་ཚིག་འདི་གས་བྱས་བྱས་ནས་ཨ་ནི་ཕ་གི་ནང་ལ་རྩོམ་ཅིག་སྤེལ་ཏེ་བློ་ལ་གང་འཆར་བ་དེ་ང་རང་དགེ་བའི་བཤེས་གཉེན་རྒན་རག་རྡོ་རིན་པོ་ཆེ་དང་རྒན་རྡོ་རྗེ་དགྲ་འདུལ་ལགས་རྣམ་པ་གཉིས་ལ་ཡང་སྤྱན་འབུལ་ཞུས་བྱས་བྱས་ནས་འདི་རྩོམ་འདི་འདུག་བྱས་ནས་སྤེལ་བཞག་ཡོད་རེད། ད་འདི་ནས་ཅིག་ཁྲ་ལེ་རིན་པོ་ཆེ་རག་པ་ཅིག་རེད་བ། ཡིན་ན་ཡང་ད་དེ་འདྲས་ཀྱི་ནད་དེ་ད་ཟླ་མཚན་ཆད་མཚམས་ཀྱི་གནས་སྐབས་དེ་ཆད་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་འདི་གི་དཀའ་ངལ་དེ་ག་པར་འདུག་ལྟ་དུས་ཙམ་པ་འཛམ་གླིང་ཡོངས་ལ་ཡ་ད་ང་ཚོ་གི་ཌ་ཊ་རེད་བ། འདི་གི་དཀའ་ངལ་གྱི་ཌ་ཊ་དེ་འཚོལ་དགོས་རེད། ཌ་ཊ་འཚོལ་གར་འགྲོ་དུས་ཙམ་པ་མང་པོ་ཞེ་པོ་འདུག་ར། ཕྱི་ལུགས་ཁ་ཅིག་ཁ་སང་ད་ལྟ་ཇ་ག་ནཱཐ་ཇི་གིས་གསུངས་པ་ནང་བཞིན་རེད། ཇ་ག་ནཱཐ་ཇི་གིས་ཁྱེད་རང་ཚོ་ཕ་གིའི་ནང་ལ་འཛུལ་བ་ཡིན་པ་ཡིན་ན་ཨ་ནི་གསོ་བ་རིག་པའི་ལ་ནི་མཐོང་ཡ་མི་འདུག་ཨར་ཊི་ཀལ་ཟེར་བ། ཨ་ནི་ཡིན་ན་ཡང་མོ་དེ་སེ་ད་དང་ཡུ་ན་ནི་དང་དེ་ཚོ་ཁ་ཅིག་མང་པོ་ཞེ་པོ་ཅིག་འདུག་ལབ་ནས་གསུང་ཡ་དེ་བདེན་པ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ང་ཚོ་གི་ད་ལྟ་མཁས་པ་མང་པོ་ཅིག་གིས་ད་ང་ཚོ་གསོ་བ་རིག་པ་ལབ་ཡ་དེ་ཕྱིས་སུ་ཆགས་རེད་བ། 2010་རེ་ཅིག་ནས་ཚུར་བསྒྱུར་བྱས་ནས་གསོ་བ་རིག་པ་ཆགས་རེད་མ་གཞི་དེ་སྔོན་ལ་ང་ཚོ་Tibetan medicine་རེད་བ། ད་Tibetan medicine་ཁ་ཅིག་བལྟས་པ་ཡིན་ན་ད་ཅི་མ་ཡི་ཤར་མ་ཅིག་གིས་བཏོན་པ་ནང་བཞིན་རེད། ཡང་མང་པོ་ཞིག་རག་རེད། ད་ཡིན་ན་རླུང་རྩ་སྐོར་ལ་འཚོལ་གར་འགྲོ་བ་ཡིན་ན་ཨ་ནི་རག་གི་ཡོད་མ་རེད་བ། དེ་ཡིན་ཙམ་པ་ད་ངེད་ཀྱི་ཁ་སང་དུ་ལ་ཌ་ཊ་འཚོལ་དུས་ཙམ་པ་2011་ནང་ལ་ཡ་ཨ་ནི་ཌ་ཊ་ཅིག་འདུག་དེའི་ནང་ལ་ཡ་ག་རེ་འཁོད་འདུག་ལབ་ཙམ་པ་2020་ནང་ལ་ཡ་ཨ་ནི་འཛམ་གླིང་ཡོངས་ལ་ཡ་བུད་མེད་རླུང་ཚབས་ཀྱིས་མནར་བ། རླུང་ཚབས་ལབ་ན་ད་དེ་ཁོང་ཚོ་གི་མེ་ནོ་པོ་སི་ད་རང་བེད་སྤྱོད་བྱེད་དགོས་ར། རླུང་ཚབས་མནར་བ་ས་ཡ་985་འདུག་སེ་འཁོད་བཞག་འདུག་ར། ད་ག་ནང་བཞིན་གྱི་ད་ལྟ་1996་ནང་ལ་ཡ་ཀེ་ནེ་ཐི་ཧིལ་ཇོན་ཧོབ་ཀིན་གྱི་ཡུ་ནི་ཝར་སི་ཊི་ནང་ལ་ཉམས་ཞིབ་གནང་བ་ཅིག་ནང་ལ་ཡ་ཨ་ནི་2030་ནང་ལ་ཡ་ཨ་ནི་རླུང་ཚབས་ཀྱིས་མནར་བའི་བུད་མེད་ར་ཐེར་འབུམ་1.2་དང་ས་ཡ་47་ལོ་རེར་འཕར་བ་བརྗོད་ལ། ལོ་རེར་འཕར་གྱི་རེད་ལ་དུང་ཕྱུར་དེ་འདྲ་ཞིག་གསུངས་བཞག་འདུག་ར། དེ་ཡིན་ཙམ་པ་འཛམ་གླིང་ནང་ལ་ཡ་བུད་མེད་ཀྱི་ནད་གཞི་དེ་གི་དཀའ་ངལ་དེ་ད་ཁོང་ཚོའི་ཡིག་ཐོག་ནང་ལ་ཡ་བཀོད་བཞག་པ་དེ་evidence base ལབ་ར། འོ་དེ་འདྲའི་དེ་དཀའ་ངལ་དེ་ཧ་ཅང་ཆེན་པོ་རེད་ཤག་ཨ་ནི་ང་ཚོས་ཀྱི་ད་ལོ་མང་པོ་ནང་ལ་ཉམས་ཞིབ་བྱས་པའི་གི་ནང་ལ་ཡ་ཨ་ནི་བུད་མེད་རླུང་ཚབས་ཀྱིས་མནར་བ་དེ་མང་པོ་ཡོད་པ་དེ་ད་ད་ལྟ་དེ་ལ་ཡ་ཨེམ་ཆི་བགྲེས་པ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། རླུང་ཚབས་མནར་བ་ཧ་ཅང་མང་པོ་རེད་ར། ཨ་ནི་དེ་འདྲའི་གི་ཧ་ཅང་མང་པོ་ཡོད་པ་དེ་དཀའ་ངལ་དེ་ག་པར་ཐུག་བསྡད་ཡོད་རེད་ལབ་དུས་ཙམ་པ་ཨ་ནི་གཅིག་མཁྱེན་རྟོགས་མེད་པའི་ཐོག་ནས། གཉིས་པ་དེ་ལ་ཡ་དཔལ་འབྱོར་གྱི་མཐུན་རྐྱེན་མེད་པ། གསུམ་པ་དེ་ལ་ཡ་ཤེས་ཡོན་གྱིས་མ་འདང་པ། དེ་འདྲའི་གི་དཀའ་ངལ་ཡིན་དུས་ཙམ་པ་ཨ་ནི་དཀའ་ངལ་དེ་ཚོ་བྱུང་དུས་ཙམ་པ་རེད་བ། ནད་རྟགས་མང་པོ་ཞེ་པོ་ཅིག་དེ་མཉམ་དུ་ཡོང་བསྡད་ཡ་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་ཝཱ་ར་ཎ་སི་འདྲ་བོ་ཡིན་པ་ཡིན་ན། ད་ད་ལྟ་ཉམས་ཞིབ་བྱེད་དུས་ཙམ་པ་ཨ་ནི་འདི་ནང་ལ་ཡ་པར་ཕོར་མ་ཅིག་འགེངས་ཤོག་ཅིག་བཀང་དགོས་རེད་བ། ད་འགེངས་ཤོག་བཀང་དུས་ཙམ་པ་ཨ་ནི་ནད་པ་དེ་ཚོ་ལ་ཡ་དང་པོ་ཉིད་ལ་ཁྱེད་རང་ཟླ་མཚན་ཆད་སོང་བས་ལབ་སོང་ན། ཨ་ནི་ཟླ་མཚན་ཆད་ཡ་དེ་ན་ཚ་ཅིག་ཆད་པའི་སྐབས་དེ་ལ་དཀའ་ངལ་འདི་འདྲ་བྱུང་གི་ཡོད་པ་དེ་ཁོང་ཚོ་མཁྱེན་རྟོགས་ཁོ་རང་ཡོད་མ་རེད་ར། དེ་ཡིན་དུས་ཙམ་པ་ང་ཚོས་ཀྱི་ད་འདི་འདི་རེད་ད་ལབ་ནས་ཅིག་ངོ་འཕྲོད་དགོས་ཡ་ཅིག་ར། ངོ་འཕྲོད་ནས་གཞི་ནས་ཨ་ལས་ད་རེད་འདི་རེད་དོ་ཨ་ལབ་ཡ་གི་ངེས་ཤེས་སྐྱེ་ཡ་ཅིག་ར། དེ་ཚོའི་དཀའ་ངལ་དེ་ཚོ་ག་པར་ཐུག་གི་འདུག་ལབ་དུས་ཙམ་པ་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་དང་དཔལ་འབྱོར་གྱི་གནས་སྟངས་དང་ཤེས་ཡོན་གྱི་གནས་སྟངས་དང་ར། འོ་དེ་འདྲའི་མང་པོ་ཅིག་ལ་ན་འདི་ཆགས་བསྡད་འདུག་ར། ད་དེ་འདྲས་ཀྱི་དཀའ་ངལ་ཡོད་བསྡད་པའི་གི་ནད་གཞི་དེ་ད་ཁོང་ཚོས་ཀྱི་ཕར་དབྱེ་བ་གསུམ་ལ་ཕར་ཕྱེ་བཞག་དགོས་རེད། དབྱེ་བ་གསུམ་ལ་ཕྱེ་བ་དེ་ག་རེ་ག་རེ་ཆགས་བསྡད་ལབ་ཙམ་པ་perimenopause, PRE perimenopause, PERI perimenopause, menopause, postmenopause དེ་འདྲ་བྱས་ནས་དབྱེ་བ་བཞི་ནང་ལ་ཡང་དབྱེ་བ་ཕྱེ་བཞག་འདུག་ར། ད་དེ་འདྲས་ཀྱི་perimenopause ལབ་ཡ་དེ་ཨ་ནི་ག་པར་ནང་ཚུད་འགྲོ་འདུག་ལབ་ཙམ་པ་ཁོང་ཚོས་འགྲེལ་བཤད་ག་རེ་བསྐྱོན་འདུག་ཟླ་མཚན་ཐོག་མར་བབས་པ་ནས་བྱས་བྱས་ནས་མ་ཆད་བར་གྱི་གནས་རིམ་འདི་ལ་ཡ་ཨ་ནི་perimenopause ལབ་ནས་འདུག་སེ་བཞག་གི་རེད་ཟེར་ར། PERI perimenopause ལབ་ཡ་དེ་ག་རེ་ལབ་ཙམ་པ་ཟླ་མཚན་མ་ཆད་པའི་གི་ལོ་གཅིག་དང་ཆད་ནས་ལོ་གཅིག་ག་རིགས་གཅིག་ལོ་5་ཡང་འདི་ངེས་དེ་འདྲ་ཡོད་རེད་ལབ་དེ་འདྲ་འཁོད་བཞག་འདུག་ར། ད་གང་ལྟར་ཡང་འདི་གཉིས་ནད་འདི་གཉིས་བར་ལ་menopause ལབ་ཡ་དེ་དགོངས་དག perimenopause བྱས་དེ་ནས་menopause ལབ་ནས་གསུམ་པ་དེ་ལ་ཡ་menopause ལབ་དུས་ཙམ་པ་ཟླ་མཚན་ཆད་ཚར་ནས་ལོ་གཅིག་འགྲོ་བ་དེ་ལ་ཡ་menopause། ད་མང་པོ་ཅིག་གིས་PERI perimenopause དང་menopause དེ་གཉིས་གཉིས་གཅིག་པ་རེད་ལབ་ནས་འགྲེལ་བཤད་མང་པོ་བསྐྱོན་འདུག་ར། ཡིན་ན་ཡང་ཁོ་གཉིས་བར་ལ་ག་རེ་ཁྱད་པར་ལབ་ཙམ་པ་PERI ལབ་ཡ་དེ་ལོ་གཅིག་གི་སྔོན་གྱི་སྐད་ཆ་བཤད་དགོས་ར། menopause ལབ་ཡ་དེ་ལོ་གཅིག་ཆད་ནས་ལོ་གཅིག་ལབ་དུས་ཙམ་པ་ཁོ་རང་ཚོ་ལབ་དོ་retrospective research ལབ་དོ། ཡ་རྒྱབ་ཤུལ་ལ་ཡ་འདས་པའི་ལོ་གཅིག་ནང་ལ་ཡ་historical མང་པོ་ཅིག་སྐད་ཆ་དྲིས་བྱས་ནས་ཏ་རིག་བྲིས་སོང་ཅིག་ལོ་རྒྱུས་མང་པོ་ཅིག་སྐད་ཆ་དྲིས་བྱས་ནས་ག་དུས་ཆད་སོང་ག་རེ་ཆད་སོང་འོ་དེ་འདྲ་མང་པོ་ཅིག་སྐད་ཆ་དྲིས་བྱས་ཅིག་ང་ཚོ་གི་ངོས་འཛིན་ཐུབ་པ་འདི་ལ་ཡ་menopause ལབ་འདི་འདྲ་ལབ་དོ་ར། དེ་ནས་postmenopause ལབ་དུས་ཙམ་པ་ཟླ་མཚན་ཆད་ཚར་བའི་གི་རེད་བ། ལོ་5་དང་དེ་མིན་ན་60་འདས་པའི་ལབ་ནས་འགྲེལ་བཤད་དེ་འདྲའི་མང་པོ་བསྐྱོན་འདུག་ཡིན་ན་ཡང་འདི་ང་ཚོས་ཀྱི་ཁོང་ཚོས་འགྲེལ་བཤད་དེ་འདྲའི་བསྐྱོན་ཡོད་རེད་དེ། ཡིན་ནའི་ང་རང་ཚོས་ཀྱི་ནད་པ་ཐུག་པའི་སྐབས་དེ་ལ་ཡ་ཨ་ནི་postmenopause ཆགས་པ་དེ་ང་ཚོ་མགོ་ཚོས་འདུག་འདི་བར་གྱི་ནད་རྟགས་དེ་གའི་རྫོགས་བྱས་བྱས་ནས་ད་ཨ་ནི་postmenopause ཆགས་པའི་གི་ནད་རྟགས་དེ་གའི་སྟོན་དགོས་འདུག་འོ་འདི་ལ་ཡ་postmenopause ལབ་འདུག་འགྲེལ་བཤད་བསྐྱོན་གྱི་འདུག་ད་དེ་གི་ད་ལྟ་ཅིག་གནས་རིམ་བཞི་ཞིག་འདུག་བ། དེ་གས་མ་ཡིན་པའི་གི་ཨ་ནི་ རླུང་ཚབས་ཀྱི་མེ་ནོ་པོ་སི་གི་ནད་ཡོད་རེད་པས་ལབ་པ་ཡིན་ན། ཨ་ནི་གཅིག་ག་རེ་ཡོད་ལབ་ཙམ་པ་སར་ཇི་རི་མེ་ནོ་པོ་སི་ལབ་འདུག་ད་སར་ཇི་རི་མེ་ནོ་པོ་སི་ལབ་དུས་ཙམ་པ་དཀའ་ངལ་ག་རེ་བྱས་ནས་སར་ཇི་རི་མེ་ནོ་པོ་སི་ཆགས་ཡོད་ལབ་ཙམ་པ་ང་རང་ཚོའི་གི་ད་ལྟ་སྒང་དེ་ལ་ཡ་དེ་ཡོད་རེད་བ། མོ་ནད་རླུང་ཚབས་ཀྱི་ད་ནི་མོ་ནད་ཀྱི་ལུས་ནད་རིགས་ནད་དེ་གི་དབྱེ་བ་སྐབས་དེ་ལ་ཡ། ཚབས་ཕྲན་ཆུ་བུར་ཅན་ལ་སོགས་པ་ལ་ནི་སྐྲན་ནད་དགུ། སྐྲན་ནད་དགུ་ཡོད་རེད་བ། སྐྲན་ནད་དགུ་དེ་ཚོའི་གི་སྐྲན་ནད་དགུ་དེ་ཚོ་གང་རུང་གཅིག་གི་རྐྱེན་བྱས་བྱས་ནས་ཨ་ནི་གཤག་བཅོས་བྱེད་དགོས་ཡ་རེད་བ། དེ་འདྲའི་གི་དཀའ་ངལ་འཕྲད་བསྡད་པ་དེ་ལ་ཡ་ཨ་ནི་སར་ཇི་རི་མེ་ནོ་པོ་སི་ལ་འདུག་སེ་བྱས་འདུག་བ། དེ་ཡིན་ཙམ་པ། གཅིག་ག་རེ་ཡོད་རེད་ལབ་ཙམ་པ་ཡང་ལོ་ཚད་ཀྱི་སྔོན་ལ་ཟླ་མཚན་ཆད་བསྡད་པ་དེ་འདྲ་རེད་བ། དེ་ག་རེ་ལབ་འདུག་ལབ་རེད་བ། ཁོ་རང་ཚོས་ཀྱི་འགྲེལ་བཤད་ག་རེ་སྐྱོན་གྱི་ལབ་ཙམ་པ་རེད་བ། པི་རི་མེ་ཅུར་མེ་ནོ་པོ་སི་ལབ་རེད་བ། ཟླ་མཚན་ཆད་མཚམས་ཀྱི་ལོ་ཚད་མ་སླེབས་པའི་སྔོན་ལ་ཡང་ཆད་པ་དེ་རེད་བ། ད་དེ་ག་རེ་ཐུག་ལབ་ཙམ་པ། སྤྱིར་བཏང་དེ། ལོ་ཚད་ཀྱི་སྐད་ཆ་བཤད་དགོས་རེད། ཟླ་མཚན་ཆད་ཁོ་རང་ལོ་ཚད་ཀྱི་སྐད་ཆ་ས་མཚམས་དེ་བཞག་བྱས་ནས་ཁོང་ཚོ་གི་འགྲེལ་བཤད་རྒྱག་དགོས་རེད་བ། དེ་ཡིན་ཙམ་པ་ད་ལྟ་ང་ཚོས་ཀྱི་ངེད་ཀྱི་ཉམས་ཞིབ་ནང་ལ་ཡང་ལོ་ག་ཚོད་བཞག་ལབ་ཙམ་པ་ལོ་40ནས་55གི་བར་གྱི་བུད་མེད་བཞག་ཡོད་རེད་བ། དེ་ཡིན་ཙམ་པ་ལོ་40ནས་55གི་བར་དེ་ལ་བཞག་པ་ཡིན་པ་ཡིན་ན་ད་ང་སྔོན་ལ་ཡ་དེ་མ་བཞག་པའི་སྔོན་ནས་ར་evidence base ར་སློབ་སྦྱོང་མང་པོ་བྱེད་དགོས་རེད་ར། དེ་ཡིན་དུས་ཙམ་པ་ཕ་གི་ལ་ཡ་ད་ལྟ་ག་འགྲོ་བ་ལ་ང་རང་ཚོས་ཉམས་ཞིབ་བྱས་བཞག་པ་དེ་འདྲ་གནང་བཞག་པ་དེ་འདྲ་མེད་དུས་ཙམ་པ་ཨ་ནི་ཁོང་ཚོས་ཀྱི་འདི་ནང་ལ་ང་ཚོ་རྒྱུག་དགོས་ཡ་ཅིག་ར། དངོས་གནས་བྱས་པ་ཡིན་ན་ང་ཉམས་ཞིབ་དེ་བྱེད་པའི་སྐབས་དེ་ལ་ད་ལྟ་ཨེམ་ཆི་ལགས་ཁོང་ཚོ་ཉམས་ཞིབ་དཔེ་མང་པོ་གནང་ཡོད་རེད་བ། དེ་ནང་ལ་ཡ་ང་ཚོའི་བོད་ཀྱི་གསོ་བ་རིག་པའི་ཉམས་ཞིབ་སྨན་དང་འབྲེལ་བ་ཡོད་རྒྱུ་ཉམས་ཞིབ་ལྟ་ག་འགྲོ་དུས་ཙམ་པ་ཨེམ་ཆི་ལགས་ཁོང་ཚོས་ཀྱི་དེ་པབ་ལིཤ་བྱས་མེད་པ་ཡིན་ནའི་སྨན་རྩིས་ཁང་ཇུར་ནལ་ནང་ནས་ཁོང་ཚོ་གི་དེ་ཁྱེར་བྱས་བྱས་ནས་ཁོང་ཚོའི་མིང་ཡ་གི་ག་གླེང་མཁན་མང་པོ་འདུག་ར། ངས་བསམ་སོང་ཨ། ད་དེ་དེ་ང་རང་ཚོ་གི་སོ་སོ་ནང་ང་རང་ཚོ་གཅིག་སྟོན་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་འཛམ་གླིང་གི་སྡིངས་ཆའི་གི་སྒང་ལ་ང་ཚོ་ལངས་དགོས་ཡ་ཅིག་ད་མི་འདུག་ར། ཁོ་དེ་འཛམ་གླིང་གི་མི་དེ་ཚོ་ཨ་ནི་ང་ཚོའི་གི་ནང་ལ་སླེབས་བྱས་ནས་ཨ་ནི་Tibetan Medicine ནང་ལ་ཡ་ར་སྨན་རྩིས་ཁང་གི་ཇུར་ནལ་ནང་ལ་ཡ་ཨེམ་ཆི་རིག་འཛིན་བཟང་མོ་དང་ཅི་མི་ཅི་ཅི་དེ་ཚོ་ལ་ནི་སླེབས་ཡོག་དཔེ་མང་པོ་འདུག་ར། དེ་དུས་ང་ཚོས་དེ་ལ་ཡ་གཅིག་ད་ལྟ་མ་ཧེ་ཤར་མ་གསུངས་པ་ནང་བཞིན། གཅིག་ག་ལབ་དགོས་རེད། སི་ཊན་ཌར་ཇུར་ནལ་དེ་འདྲའི་ནང་ལ་སྟོན་དགོས་རེད་སྟོན་དགོས་རེད་ལབ་ནས་གཅིག་ལབ་ཡ་དེ་ཚོ་ཚང་མ་མཚམས་མཚམས་ལ་ག་རེ་ག་རེ་ཁུག་འདུག་ལབ་དུས་དེ་ལ་འཛིན་གྲྭ་ཡང་ཁྲིད་ནད་པ་ཡང་ལྟ་ར། ཨ་ནི་མཉམ་དུ་སོ་སོའི་སྤུ་གུ་དང་ཨ་འདྲས་ཀྱི་དུས་ཚོད་དཔེ་གཅིག་ག་ལབ་དགོས་རེད། དཀོན་པོ་ཞེ་པོ་དེ་ནང་ལ་ཡ་ཕ་གི་ནང་ལ་ཡ་དངངས་སྐྲག་ཆེན་དགོང་དག་ཕྱི་པོ་ཞེ་པོ་ཅིག་ཅེམ་པར་ནང་ལ་བསྡད་དགོས་ཡ་ཆུ་ཚོད་10པ་11མཚམས་མཚམས་ར། དེ་ནང་ལ་འབད་བརྩོན་བྱེད་བྱེད་སླེབས་ཡ་ནི་ཅི་ཡོད་མ་རེད་བ། ཨ་ནི་དེ་ཕ་གི་ནང་སླེབས་ཡ་འདི་ལ་ཡང་མང་པོ་ཅིག་ནི་ག་རེ་ཨེ་འདྲ་ཚིག་དུས་ཙམ་པ་ཨ་ཁྱེད་རང་པེ་ཤག་འདི་སྤྲད་ཀྱིན་པས་ངས་ཆོག་གོ་ལབ་ཡ་དེ་འདྲ་འདུག་ར། ད་འདི་ཚང་མ་ད་ཆོས་སུ་མི་འདུག་ཨ་མ་རེད། ཚང་མ་པེ་ཤག་ཡོད་ན་ཕལ་ཆེར་སླེབས་ཡོད་ས་རེད་བསམ་བསམ་འགྲོ་ཞུ་ར། དེ་ལས་ད་ང་ཚོ་སོ་སོ་གི་སློབ་གྲྭ་ནང་ལ་ཡ་སོ་སོ་གི་ཇུར་ནལ་ཅིག་བཏོན་དེའི་ནང་ལ་ཡ་བོད་ནང་ལ་བྲིས་ཨིན་ཇི་ནང་ལ་བསྒྱུར་ད་ཞུ་ན་འཛམ་གླིང་གི་མི་དེ་འདྲ་ཡོད་མཁན་ཚོ་ང་ཚོ་ས་ལ་ཚུར་སླེབས་ལེན་གྱི་འདུག་ཨ། ང་རང་ཚོ་མིང་རང་བཞིན་པ་སླེབས་འགྲོ་འདུག་ར། བསྟན་དུས་ད་འོ་དེ་འདྲས་དེའི་འཕྲོས་བྱས་དགོངས་དག་ཨ་ནི་དེ་ལ་ཡ་ད་ལོ་དེ་ཚད་ག་འགྲོ་དུས་ཙམ་པ་ཨ་ནི་ཁོང་ཚོས་ཉམས་ཞིབ་བྱས་པའི་ནང་ལ་ཡ་ལོ་45ནས་55བར་ལ་ཟླ་མཚན་ཆད་བསྡད་མཁན་བརྒྱ་ཆ་དཔེ་མང་པོ་འདུག་ད་ག་ནང་བཞིན་གྱི་ལོ་40ནས་50འི་བར་ལ་ཡ་ཆད་མཁན་མང་པོ་འདུག་ར། ཨ་ནི་དེ་འདྲས་དེ་ང་རང་ཚོས་ཀྱི་ད་ངེད་ཀྱི་བསམ་བློ་གཅིག་ག་རེ་འཁོར་སོང་ལབ་ན་རྒྱུད་བཞི་ནང་ལ་ཡོད་རེད་བ། ང་རང་ཚོ་རྒྱུད་བཞི་དེ་དཔེ་མ་སྲིད་ཕྱུག་པོ། ཨ་ནི་ཕྱོགས་ག་ག་ས་ནས་ལུང་འདྲེན་བྱས་ནས་བཤད་རྒྱུད་ག་ཅིག་ལུང་དེ་རྩ་རྒྱུད་ལ་འདྲེན། རྩ་རྒྱུད་ག་ཅིག་ལུང་དེ་མན་ངག་རྒྱུད་ལ་འདྲེན། མན་ངག་རྒྱུད་ཀྱི་ལུང་དེ་ཕྱི་མ་རྒྱུད་ལ་འདྲེན་བྱས་ནས་རྒྱུད་བཞི་ཁོ་རང་གི་ལུང་དེ་ཡར་མར་དཀྲུག་བྱས་ན་དཔེ་མི་སྲིད་སྙིང་རྗེ་མོ་དེ་འདྲ་རེ་ཞིག་ཡ་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ། མ་གི་གི་བཤད་རྒྱུད་ནང་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་བྱས་ནས་བུད་མེད་12ལོན་ནས་50འི་བར་གསུངས་ཡོད་རེད་བ། བུད་མེད་12ལོན་ནས་50འི་བར་ལ་དུས་ད་ཐོག་མའི་སླེབས་ཡག་གི་ས་མཚམས་དེ་བུད་མེད་12རེད་གསུངས་ཡོད་རེད་བ། ད་ཡིན་ན་ཡང་ཟས་སྤྱོད་དང་ར་དུས་དང་ར་རང་བཞིན་དང་ཅིག་ཁྱད་པར་ཡར་མར་འགྲོ་ར། ཡིན་ན་སྤྱིར་འདི་གསུངས་ཡོད་རེད། 50འི་བར་ལ་ཆད་ཀྱི་རེད་ལབ་དུས་ཙམ་པ་ས་མཚམས་ག་རེ་སྟོན་རེད། 50ལ་ཆད་ཀྱི་ཡོད་པ་དེ་གསལ་པོ་ཞུ་ར་མ་རེད། དེ་ཡིན་ཙམ་པ་འདི་ཕ་གི་ནང་གསུངས་ཡོད་རེད། དེ་ཚོའི་གི་ལུང་དང་སྒྲུབ་བྱེད་དེ་ཚོ་འཁྱེར་པ་ཡིན་ན་མ་འགྲིག་པ་ཡོད་མ་རེད་བསམ་འདུག་ར། ཨ་ནི་དེ་ཚོ་རེད། ད་ད་ལྟ་ང་ཚོ་དངོས་སུ་ནད་པ་སྒང་ལ་བཞུགས་དུས་ཙམ་པ་ར་ལོ་39ལ་ཆད་མཁན་དཔེ་མང་པོ་ཡོད་རེད། སྔོན་མ་ང་དེ་ལ་བསྡད་པའི་སྐབས་དེ་ཐོག་མར་བྱེད་པའི་སྐབས་ལ་ལོ་35ཅིག་ལ་ཆད་ཡོད་ར། 35ལ་ཆད་ཡོད་རེད་སུ་བསམ་གྱི་རེད་ར། དེའི་སྐབས་ལ་ང་ཚོ་ད་ང་2013ནས་ཡིན་དུས་ཙམ་པ་ཕ་གི་ལ་ཕྱི་ལོགས་ལ་ང་ལོ་གཉིས་གསུམ་ལས་ཀ་བྱེད་ནས་བསྡད་ཡོད་རེད། དེའི་སྐབས་ལ་རླུང་ཚབས་ཀྱི་ནད་པ་ཡོད་རེད་དེ་ནས་ཞེ་པོ་ཅིག་ང་ཚོ་དེའི་གི་དེ་ཡོད་མ་རེད་བ། དེ་གདིང་མ་ཐོགས་པ་མེད་དུས་ཙམ་པ་ལོ་35ལ་ཤས་ཆེ་ཡོད་ད་རྩ་བ་ཉིད་ནས་བསམ་མ་སོང་ར། ཨ་ནི་སྤུ་གུ་གཅིག་སྐྱེས་སྤུ་གུ་གཉིས་པ་འགོར་འདུག་ལབ་ནས་བསྡད་འདུག་ཨ་ནི་དེ་ཡིན་དུས་ཙམ་པ་སྨན་བཅོས་བྱས་སྨན་བཅོས་བྱས་དྲག་ཡ་མེད་དྲག་ཡ་མེད། ཨ་ནི་ཨེམ་ཆི་པད་མ་རྡོ་རྗེ་ལགས་ཞིང་གཤེགས་དེ་ཟླ་བ་གསུམ་གསུམ་རྒན་ལགས་རྣམ་པ་གིས་གདན་འདྲེན་ཞུ་གི་ཡོད་རེད། ད་དེ་ང་ཚོ་སོ་སོ་བསོད་ནམས་ལ་ནས་མི་འདུག་གོ་སྐབས་བཟང་པོ་ཅིག་རེད་བ། ཨེམ་ཆི་བགྲེས་པ་རྣམས་མཉམ་དུ་བསྡད་ཡག་རག་པ་ཡིན་ན་གོ་སྐབས་བཟང་པོ་རེད་ཤག་མན་ངག་མང་པོ་རག་གི་འདུག་ར་མན་ངག་དེ་ཞེ་པོ་ཅིག་དཀའ་ལས་རྒྱབ་མི་དགོས། དེབ་ནང་ལ་ཚེ་མང་པོ་བྱེད་མི་དགོས། ལས་སླ་པོ་བྱས་ནས་རག་ཡ་བྱུང་ར། ད་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཨེམ་ཆི་ལགས་ཀྱིས་དང་པོ་རླུང་ཚབས་རེད་མཁྱེན་བྱས་མི་འདུག་ཟླ་བ་གསུམ་ཅིག་ ཁྱེར་ཚར་རེད། ཡང་བསྐྱར་རྗེས་ལ་ཟླ་བ་སོང་། ཨོ་ད་ཨེམ་ཆི་ལགས་འདི་རླུང་ཚབས་ཡིན་ཟེར་བ་གསུང་གི་འདུག་ར། ཨ་ནི་མོ་རང་གི་ནད་རྟགས་དེ་ཚོ་ར་ཚབས་ཆེ་ལ་ཆེ་ལ་ཆེ་ལ་འགྲོ། ཨ་ནི་ངུ་ཡ་འདྲ་བོ་དང་དེ་འདྲ་མང་པོ་ཞིག་ལུས་འདུག་དེ་དུས་ལོ་35་དེ་འདྲ་ཆགས་བསྡད་ར། ཨ་ནི་35་དེ་འདྲ་ཆགས་ཡོད་དུས་ཙམ་པ་ད་ཕལ་ཆེར་ཟླ་མཚན་ཆད་ཚར་ཡིན་ས་རེད་ར། དེ་འདྲ་བསམ་ནས་རྟགས་དེ་རྟགས་དང་མཚན་མ་དེ་གས་ཀྱི་ང་ཚོ་ངོ་འཕྲོད་ཡོང་གི་འདུག་འོ་དེ་འདྲ་རེད། དེ་གཅིག་རེད། དེ་མིན་གྱི་ད་ལྟ་ཉམས་ཞིབ་བྱེད་པའི་སྐབས་དེ་ལ་ཡ་ཨ་ནི་བུད་མེད་ར་ལོ་37 38་དེ་འདྲ་ལ་ཆད་མཁན་དཔེ་མང་པོ་འདུག་ར། དེ་ཡིན་ཙམ་པ་ད་དེ་ཨ་ནི་གནས་སྟངས་སྐད་ཆ་དྲིས་ཡོང་དུས་ཙམ་པ་ཁ་ཤས་ནི་ཟས་དཔེ་ཐོག་ར་ནང་གི་གནས་སྟངས་ར་དཔལ་འབྱོར་གནས་སྟངས་ཟས་ཀྱི་ད་ཅིག་ཟ་ཡག་དེ་ཚོ་ཡིན་ན་ཡང་ཅིག་འབོལ་འབོལ་བྱེད་བྱེད་མེད་པ་ཉི་མ་རྟག་པར་འབྲས་དང་ཟ་བསྡད་ཡོད། ད་དེ་ནི་སྐད་ཆ་དྲིས་དུས་འདུག་དེ་ཡིན་ཙམ་པ་ང་ཚོ་གི་ཟས་དེ་གི་ཡང་ལུས་ཟུངས་ལ་ཡ་ར་ཕོག་ཐུག་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། དེའི་རྐྱེན་བྱས་ནས་ཟླ་མཚན་ལ་ཡ་གནོད་སྐྱེལ་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ར། འོ་དེ་རེད། དེ་འདྲ་ཡིན་དུས་ཙམ་པ་གང་ལྟར་ཡང་ལོ་དེ་དེ་བྱས། ཨ་ནི་དེ་ནས་ངས་ད་ལྟ་དེ་བ་དེ་ལ་མར་ཉམས་ཞིབ་བྱས་བྱས་ནས་ལོ་དེ་ངས་དེ་བ་ལ་བཀོད་བཞག་ཡོད། དེ་རེད། ད་དེ་འདྲས་ཀྱི་གནས་སྟངས་འདིའི་སྐབས་དེ་ལ་ཡ་ཨ་ནི་བུད་མེད་དེ་ཚོ་ལ་ཡ་ཟླ་མཚན་ཆད་པ་ཙམ་མ་ཡིན་པ་འདི་མཉམ་དུ་ལ་ཡ་ནད་རྟགས་ཚབས་ཆེན་སྣ་ཚོགས་མང་པོ་ཞིག་ར་འཕྲད་ཀྱི་ཡོད་རེད། ད་འདི་ང་ཚོའི་གི་གཞུང་ནང་ལ་གསལ་པོ་ཞུ་བའི་ར། དེ་ཡིན་དུས་ཙམ་པ་ལོ་ཚད་ཀྱི་སྔོན་ལ་ཟླ་མཚན་ཆད་པའི་རྐྱེན་གྱིས་དེ་ད་ངས་དེར་བྲིས་ཡོད། ལོ་ཚད་སྔོན་ལ་ཡ་ཟླ་མཚན་ཆད་པའི་རྐྱེན་བྱས་བྱས་ནས་ལྷག་པར་དུ་བུད་མེད་རྣམས་ལ་འོ་ད་དེ་འདྲས་ཀྱི་ཆད་ཡ་གི་ཟླ་མཚན་ཆད་ཡ་གི་རྒྱུ་རྐྱེན་རྐྱེན་ཅིག་ག་པར་འཕྲད་འདུག་ལབ་ཙམ་པ་ར། ད་དེ་ང་ཚོ་འཚོལ་ག་འགྲོ་བ་ལ་ར་ང་རང་ཚོ་གཞུང་ནང་ལ་ད་གསུངས་ཡོད་ར། ཟླ་མཚན་ཆུ་སེར་ར། དུས་ཐོག་ལ་བཅོས་མ་ཐུབ་བྱས་ནས་ཟླ་མཚན་ཆུ་སེར་རླུང་དང་བསྡོངས་པའི་རླུང་ཚབས་སོགས་གསུངས་ཡོད་ར། དེ་ཡིན་ཙམ་པ་དེ་ངས་ག་རེ་དྲན་གྱི་ཡོད་ལབ་ཙམ་པ་ཟླ་མཚན་ཆུ་སེར་རླུང་དང་བསྡོངས་པའི་རླུང་ཚབས་སོགས་ལབ་ཡ་དེ་ཟླ་མཚན་ཆད་ཡོད་ཆད་ཀྱི་ཡོད་རེད། མཉམ་དུ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད་ར། འདི་ག་རེ་བྱས་ལབ་ཙམ་པ་ད་ལྟ་སྒང་ལ་ཡ་མོ་ནད་32་ཞུ་བའི་སྐབས་དེ་ལ་ཡ་ཨ་ནི་དཀའ་ངལ་དེ་གའི་32་ཀྱི་དཀའ་ངལ་ཚོ་དཔེར་ན་ཚབས་ཕྲན་ཆུ་བུར་ཅན་ལ་སོགས་པ་དགུ་དེ་ཚོའི་རྐྱེན་དེ་ཚོ་འཕྲད་ཡོང་དུས་འཕྲད་ཡོང་གི་རེད་བ། དེ་ཚོ་འཕྲད་པ་དང་ཨ་ནི་མཉམ་དུ་ལ་ཡ་རླུང་དང་ཡ་བསྡོམས་ཡོང་དུས་ཙམ་པ་ཨ་ནི་གཟུགས་པོའི་ཟུངས་ཤོར་ཟླ་མཚན་ཆད་དེ་འདྲ་བྱེད་ཀྱི་རེད་བ། དེ་དེ་ལོ་ཚད་ཀྱི་དབང་གིས་ཟླ་མཚན་ཆད་པའི་རྐྱེན་ཅིག་མ་རེད་ཤག་དེ་དེ་ག་རེ་ལབ་ཙམ་པ་ནད་ཀྱི་འབྱུང་བ་འཁྲུགས་པའི་གི་རྐྱེན་བྱས་བྱས་ནས་ན་ཚ་བྱུང་བ་བསྡད་པ་ཅིག་དེ་འདྲ་རེད་ཤག་ར། ཡིན་ན་ཡང་གཅིག་ངས་ད་ལྟ་དེའི་གི་ད་ལྟ་སྐབས་དེ་ལ་ཡ་ག་རེ་དྲན་གྱི་ལབ་ཙམ་པ་དེའི་སྐབས་དེ་ལ་ཡ་ཟླ་མཚན་ཆུ་སེར་སྡོམ་དགོས་ཡ་དེ་ཡང་གཅིག་བྱས་ན་ལུས་ཟུངས་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་རེད་བ། འདི་ཡང་གཅིག་རེད། གཉིས་པ་དེ་ལ་ད་ལྟ་མ་གི་ནང་ལ་ཡ་ཁོང་ཚོ་གི་མེ་ནོ་པོ་སི་ལབ་ཡ་དེ་ཨ་ནི་ནད་ཀྱི་རྐྱེན་ནས་མེ་ནོ་པོ་སི་དང་ར་རང་བཞིན་ལོའི་ཆ་ནས་མེ་ནོ་པོ་སི་ལབ་ར། དེ་ཡིན་ཙམ་པ་ད་ལྟ་ངའི་ཉམས་ཞིབ་ནང་ལ་ཡ་རང་བཞིན་ལོའི་ཆ་ནས་ཆད་པ་དེ། ད་རང་བཞིན་ལོའི་ཆ་ནས་ཆད་པ་ཡིན་པ་ཡིན་ན་འདིའི་སྐབས་དེ་ལ་ཡ་བུད་མེད་སོ་སོའི་གི་ནད་རྟགས་ཚབས་ཆེ་ཆུང་གི་རྐྱེན་བྱས་བྱས་ནས་ནད་རྟགས་མེད་པ་མ་རེད་དོ། ནད་རྟགས་དཔེ་མང་པོ་འདུག་བ། གཞུང་ནང་གསུངས་བཞག་རྒྱུ་ནད་རྟགས་དེ་ཚོ་འདུག་བ་ཁོང་ཚོ་ལ་ར། འོ་དེ་རེད། དེ་ཡིན་ཙམ་པ་རྐྱེན་དེ་ལ་ཡ་ད་ཁོང་ཚོས་ག་རེ་བྱས་ལ་རེད། དེ་མ་ཡིན་པའི་གི་རྐྱེན་དེ་ག་རེ་རེད་ལ་ཡོད་རེད། རྒྱུ་རྐྱེན་དེ་ག་རེ་ཆགས་བསྡད་ཡོད་ལབ་ཙམ་པ་ལྷག་པར་དུ་བུད་མེད་རྣམས་ལ་ཐ་མག་ཆང་རག་སོགས་དང་ར། དེ་མཚུངས་ཀྱི་སྒོ་གསུམ་གྱི་སྤྱོད་ལམ་འཆོལ་བ་དང་ཟས་སྤྱོད་ཚད་ལྡན་མ་བྱུང་བ། གཞན་ཡང་ཟླ་མཚན་མ་སྙོམས་པའི་སྐབས་ཟས་སྤྱོད་ལོག་པར་བསྟེན་པ་དང་ཟས་སྤྱོད་ལོག་པར་བསྟེན་པ་དང་གསུངས་ཡོད་ར། དེ་ཡིན་ཙམ་པ་ད་ལྟ་གོང་ལ་ཞུས་པ་ནང་བཞིན་བྱས་ནས་ཟས་དང་སྤྱོད་ལམ་དེ་ཚོ་དང་ཨ་ནི་སྒོ་གསུམ་གྱི་སྤྱོད་པ་ལོག་པ་དང་མ་རུངས་པའི་གི་དུག་རྫས་བསྟེན་པ་དང་འོ་དེ་ཚོས་ད་མ་རུངས་པ་དུག་རྫས་བསྟེན་པ་ལ་ཡིན་ཚོ་ང་ཚོས་ཀྱི་ཉམས་ཞིབ་བྱས་པའི་ནང་ལ་སྟོན་ཡོང་མི་འདུག་ཙམ་པ་ཁོང་ཚོས་ཀྱི་དེ་ཚོ་ནང་ལ་ཡ་ཤུགས་ཆེན་པོ་འདུག་འོ་དེ་རེད་ཤག་ད་དེ་ནས་སྨན་དཔྱད་སོགས་ཀྱི་ད་གཉེན་པོ་ད་ལྟ་ང་ཚོའི་ནང་གསུངས་ཡོད། སྨན་དཔྱད་སོགས་ཀྱི་གཉེན་པོ་དུས་སུ་མ་བསྟེན་པའི་རྐྱེན་གྱིས་ལུས་ཟུངས་རྣམས་རིམ་གྱིས་ཉམས་རྒུད་དུ་ཕྱིན་ཏེ་འགའ་ཞིག་ལོ་ཚད་ཀྱི་སྔོན་ནས་ཟླ་མཚན་ཆད་པའི་རྐྱེན་བྱས་གསུངས་ར། དེ་ཡིན་ཙམ་པ་ཁ་སང་ང་ཚོའི་སྒང་དེ་ལ་ཡ་ཟླ་མཚན་ཆུ་སེར་རླུང་དང་བསྡོངས་པའི་ལབ་ར། དུས་ཐོག་ལ་བཅོས་མ་ཐུབ་བྱས་བྱས་ནས་ཟླ་མཚན་ཆུ་སེར་རླུང་དང་བསྡོངས་བྱས་ནས་ཆད་པ་རེད་ལབ་དེ་ཚོ་ད་རང་བཞིན་ལོའི་ཆ་ནས་མ་ཡིན་པ་བྱས་བྱས་ནས་ནད་ན་ཚའི་རྐྱེན་བྱས་ནས་ཡིན་པ་དེ་གསལ་པོ་ར། ད་དེ་ནས་བཅོས་ཐབས་སྐད་ཆ་བཤད་དུས་ཙམ་པ། ཕྱི་ལུགས་ཀྱི་འདི་ལ་ཡ་བཅོས་ཐབས་འདི་ལ་ཡ་ཧོར་མོན་ཐེ་ར་པི་བྱས་བྱས་བྱས་ནས་བཅོས་ཀྱི་ཡོད་པ་རེད། ང་རང་ཚོ་ཡིན་པ་ཡིན་ན་ཨ་ནི་ཟས་སྤྱོད་སྨན་དཔྱད་བཞི་གི་སྒོ་ནས་རེད། ད་ལྟ་ངས་འདིའི་ནང་ལ་ཡ་སྨན་འདི་ལ་ཡ་རྩ་བ་ལྔ་དང་ཨ་གར་བརྒྱད་པ་འདི་གཉིས་གཙོ་བོ་བྱས་བྱས་བྱས་ནས་ཨ་ནི་ཕན་འབྲས་ག་རེ་ཐོན་གྱི་འདུག་ལྟ་ཡ་དེ་རེད། ཨ་ནི་དེ་ནས་ཁོང་ཚོ་གི་ཧོར་མོན་ཐེ་ར་པི་འདི་ཡིན་པ་ཡིན་ན་2015་དེ་བ་བར་དུ་ལ་ཧོར་མོན་ཐེ་ར་པི་དཔེ་མི་སྲིད་སག་སེས་ཕུལ་རེད་ཤག 2015་ནས་དེའི་རྗེས་ལ་ཡ་ཨ་ནི་སའིཌ་ཨི་ཕེཀ་མང་པོ་ཞེ་པོ་ཞིག་འདུག་ར། ཧོར་མོན་ཐེ་ར་པི་དེ་བྱས་བྱས་བྱས་ནས་ནུ་མ་ལ་ཡ་འབྲས་ནད་ཡོང་ཡ་ར། ཨ་ནི་དེ་མཉམ་དུ་ལ་ཡ་གཉིད་མ་ཁུག་ཡ་ར། དེ་འདྲས་ལ་སོགས་པའི་གི་ན་ཚ་མང་པོ་ཞེ་པོ་ཅིག་ཟུར་ཕོག་མང་པོ་ཞེ་པོ་ཅིག་ཡོད་བྱས་བྱས་ནས་ཨ་ནི་མི་ཚང་མ་ཡང་དེ་ལ་ཕྱིར་འཐེན་བྱེད་ཡ། དེ་འདྲའི་གནས་སྟངས་ཆགས་ཤག་དེ་ནས་2020་སྐབས་དེ་བ་ལ་ཀོ་རོ་ན་གི་སྐབས་དེ་བ་ལ་ཡང་འདི་གི་ཡང་ཕན་ཡོན་འདི་ལ་ཡ་ཏིས་ཅིག་གནའ་སྔ་མོ་ལས་ཏིས་ཅིག་ཡར་རྒྱས་འགྲོ་བྱས་བྱས་ནས་ར། ཨ་ནི་ཡང་མི་དེ་ཚོ་ཡང་བསྐྱར་ཧོར་མོན་ལ་ཡ་ཧོར་མོན་ཐེ་ར་པི་དེ་ལག་ལེན་བསྟར་ཡ་འོ་དེ་འདྲ་འདུག་ད་དེ་འདྲའི་གི་ཧོར་མོན་ཐེ་ར་པི་དེ་ལ་ཡང་ཁོ་རང་ཚོ་གི་མང་པོ་འདུག་བ། བྱུག་ཡ་དང་བསྐུ་ཡ་དང་ར། སི་པྲེ་ར་སི་པྲེ་གཏོར་ཡ་དང་ར་ང་རང་ཚོ་རོ་འདུག་ཨ་ནི་དེ་ནས་རིལ་བུ་བསྟེན་ཡ་དང་འོ་དེ་འདྲ་མང་པོ་ཞིག་འདུག་དེ་རེད་བ། ད་དེ་ཚོ་ཞུ་མི་དགོས་བྱས་ད་ཅི་གང་དེ་ལ་འགྲོ་རེད། རླུང་ཚབས་ཀྱི་མཚན་ཉིད་ལས་དེ་རེད་བ། དེ་ནས་རླུང་ཚབས་ཀྱི་སློང་རྐྱེན་ད་ལྟ་གང་ལ་ཞུས་པ་ནང་བཞིན་རེད། ཟས་སྤྱོད་དང་ཐ་མག་དང་ད་ར་ད་ལྟ་ར་སློང་རྐྱེན་དེ་ལ་ཡ། ཕྲ་ཚབས་ཀྱི་ནད་རྙིང་པ་ཆགས་པ་དང་སེམས་ལས་ཆེན་པོ་བྱུང་བ་དང་བྱིས་པ་བཙལ་དྲགས་པ་དང་ཆགས་པ་བཅས་དྲགས་པ་དང་མངལ་ཁྲག་ཤོར་བ་དང་ཐ་མག་ཉ་ཐག་དང་ཆང་རག་ཟས་སྤྱོད་མ་འདང་བ་སོགས་ཟས་སྤྱོད་སྨན་ལ་ལོག་པ་སོགས་ཀྱིས་འགའ་ཤས་ལོ་ཚད་ཀྱི་སྔོན་ལ་ཟླ་མཚན་ཆད་པའི་རྐྱེན་བྱས། དེ་མིན་ན་ཚོད་ཀྱིས་ཆད་པ་ནི་སྤྱིར་བཏང་ན་ཚོད་ཀྱིས་འོང་གི་ཡིན། རྒྱུད་ལས་བུད་མེད་12་ལོན་ནས་50་བར་དྭངས་མ་ལས་བྱུང་ད་རེས་བསགས་པའི་ཁྲག་དེ་འདྲ་གསུངས་པ་ནང་བཞིན་གྱི་ཨ་ནི་འདི་གས་དེ་རེད་གསུངས་འགྲོ། ད་དེ་ནས་དབྱེ་བ་དེ་མི་དགོས་བྱས། དེ་ནས་དེ་ལ་ཡ་རླུང་ཚབས་ཀྱི་ནད་རྟགས་གསུངས་འགྲོ། ད་ནད་རྟགས་དེ་ལ་ཡ་ད་ལྟ་ཉམས་ཞིབ་བྱེད་པའི་སྐབས་དེ་ལ་ཡ་སྔོན་མ་1990ནང་ལ་ཡ་རླུང་ཚབས་ལ་ད་མེ་ནོ་པོ་སི་ལ་ར་མེ་ནོ་པོ་སི་ལ་ཉམས་ཞིབ་བྱེད་པའི་ནང་ལ་ནད་རྟགས་40 35 39དེ་འདྲ་སྟོན་བྱས་ནས་ཁོང་ཚོ་ཉམས་ཞིབ་བྱས་བཞག་འདུག་ར། ད་ད་ལྟ་ཕྱིས་སུ་དེ་ཚོ་ལ་ཡ་ཨ་ནི་ལྟ་དུས་ཙམ་པ་ཚང་མ་ཉམས་ཞིབ་ནད་རྟགས་ཉུང་ཉུང་བདམས་བྱས་བྱས་ནས་བྱེད་རྒྱུ་མང་པོ་འདུག་དེ་ཡིན་དུས་ཙམ་པ་ངས་ཐོག་མར་ཉམས་ཞིབ་བྱེད་པའི་སྐབས་ལ་ཡ་ད་རླུང་ཚབས་དེ་གཙོ་བོ་དེ་ནད་རྟགས་དེ་མེད་པ་བཟོ་ཡ་རེད་དོ། ནད་རྟགས་དེ་གའི་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། དེ་ཡིན་ཙམ་པ་ནད་རྟགས་ཆ་ཚང་ཅིག་ངས་གང་ཡོད་དོ་ཆོག་ཚང་མ་ཅིག་ང་རང་ཚོ་གཞུང་ནང་ལ་ཡོད་པ་བྱས། དེའི་སྒང་ལ་ཁོ་རང་ཚོ་ང་རང་ཚོ་གཞུང་ནང་ལ་ཡོད་པའི་ནད་རྟགས་དེ་དང་ཁོ་རང་ཚོ་གི་མར་བཀོད་བཞག་རྒྱུ་དེ་ཚོ་བར་ཞེ་པོ་ཁྱད་པར་མི་འདུག་ར། མང་ཆེ་ཅིག་གཅིག་པ་རེད་ཤག་དེ་ཡིན་དུས་ཙམ་པ་ངས་ཀྱི་ང་རང་ཚོ་ནད་རྟགས་ཡོད་པ་དང་ཁོ་ཚོ་མཐུན་པ་དེ་གའི་དེ་གཅིག་མཚུངས་བཞག་ད་མི་འདྲ་ག་རེ་ཞིག་འདུག་ལབ་དུས་ཙམ་པ། ཨ་ནི་དེ་ལ་ངེད་ཀྱི་ཕྱི་ལུགས་སྨན་པ་མང་པོ་ཞིག་གིས་ཡང་བཅོས་པའི་རྟགས་དེ་ལ་ཡང་རུས་པའི་རྩི་ཟད་པ་ད་ལྟ་ཨོ་སི་ཊོ་པོ་རོ་སིས་ཅིག་འདུག་འོ་དེ་གཅིག་འདུག་བུད་མེད་ཁོང་ཁྲོ་ལངས་པ་ལབ་ཡ་དེ་ཨི་རི་ཊེ་བི་ལི་ཊི་ང་ཚོའི་ནང་ལ་ཡོད་ར། ཁོང་ཚོ་ནང་ལ་འདུག་དེ་ནས་ཧོཊ་ཕ་ལེ་ཤི་ལབ་ཡ་ཞིག་འདུག་དེ་ཁོང་ཚོ་གཅིག་འདུག་ར། དེ་ནས་མོ་མཚན་གྱི་ར་མོ་མཚན་གྱི་ཤི་ཁུ་སྐམ་པ་ར། Dryness in vagina། འོ་དེ་ཚོ་བྱས་བྱས་ནས་ད་ལྟ་ངས་དེ་ལ་མོ་ནད་རྟགས་24 25 26བརྗོད་རེད། འདི་གས་དེ་མར་འདུག་བྱས་ནས་བཀོད་བྱས་བྱས་ནས་ཕ་གི་ནང་ལ་ཡ་མོ་ནད་སྤྱིའི་རྟགས་ལབ་ནས་འདུག་རླུང་ཚབས་སྤྱིའི་རྟགས་ལབ་ནས་འདུག་བྱས་ནས་ཅིག་བཀོད་བཞག་ཡོད། དེ་ནས་རྩ་ལྟ་བའི་སྐབས་ལ་ཡ་ཨ་ནི་ད་ལྟ་དེ་གསུངས་ཞུས་པ་ནང་བཞིན་བྱས་ནས་ཕ་ཚའི་རྒྱུ་བ་སྟོང་ལ་ཞེན་པ་ལ་ར། འོ་དེ་འདྲ་རེ་ཞིག་འདུག་དེ་འདྲ་བྱས་བྱས་ར་ན། སོགས་ཀྱི་མངོན་ཚུལ་ཡོད་པ་མ་ཟད། ད་དུང་ནད་དེ་ལུས་ཟུངས་དང་དོན་སྣོད་སོགས་ལ་དོན་སྣོད་སོགས་གནས་གང་ལ་བབས་པ་དེའི་ནད་འགྱུར་གྱི་མངོན་ཚུལ་རྣམས་དེ་ང་རང་ཚོ་གཞུང་ནང་གསལ་པོ་གསུངས་ཡོད་རེད་བ། འོ་དེ་རེད། དེ་བྱས་ད་དེ་ནས་བྱེ་བྲག་རླུང་ཚབས་ཀྱི་རྟགས་དེ་གའི་ལ་ཡ་ཨ་ནི་ང་རང་ཚོས་ད་ལྟ་གཞུང་ནང་ལ་གསུངས་པ་ནང་བཞིན་བྱས་ནས་ར། རླུང་ཚབས་དྲུག་ལས་མགོའི་རླུང་ཚབས་ཀྱི་རྟགས། རུས་པའི་རླུང་ཚབས་ཀྱི་རྟགས། སྙིང་གི་རླུང་ཚབས་ཀྱི་རྟགས། མཁལ་མའི་རླུང་ཚབས་ཀྱི་རྟགས། ཕོའི་རླུང་ཚབས་ཀྱི་རྟགས། རྒྱུ་མའི་རླུང་ཚབས་ཀྱི་རྟགས་ལབ་ནས་རྟགས་འདི་གས་ངས་བཀོད་བཞག་ད་ཉམས་ཞིབ་བྱེད་པ་བྱེད་ནི་བྱེད་རེད། རྟགས་འདི་གས་ནད་པ་ཅིག་ལ་སྐད་ཆ་དྲིས་ནི་དྲིས་རེད། རྟགས་འདི་གས་ཆ་ཚང་ཅིག་མར་བཀོད་བྱས་ནས་ཚང་མ་ལ་ཡ་ག་འདྲ་ཅིག་ནད་རྟགས་འདི་གས་མེད་པ་ནི་མ་རེད་ཤག་ར། ཚང་མ་ལ་ཡོད་བསྡད་རྒྱུ་ཅིག་རེད་ཤག་ཆེ་ཆུང་མ་ཞུ། ཨ་ནི་འདི་གས་ཆ་ཚང་ཅིག་བཀོད་བྱས་ནས་དུས་ཚོད་མང་པོ་ཞིག་འགོར་ས་རེད། ད་ཨེམ་ཆི་ལགས་ཁོང་ཚོ་ལ་བཀའ་འདྲི་ཞུ་དུས་ཙམ་པ། མང་དྲགས་ན་ཁྱོད་རང་མཇུག་སྡུད་ཐུབ་ཀྱི་མ་རེད་ད་ལབ་དེ་ནམ་རྒྱུན་ཁོང་ཚོ་མང་པོ་ཞིག་གསུང་གི་འདུག་ར། ཉམས་མྱོང་ཡོད་ཀྱི། ངས་ཐེངས་མ་གཅིག་ཨེམ་ཆི་ལགས་ལ་བཀའ་འདྲི་ཁ་པར་ཞིག་བཏང་ནས་བཀའ་འདྲི་ཞུས་ཡིན་ར། ཨེམ་ཆི་ལགས་ཨོ་ཨེམ་ཆི་ལགས་མང་དྲགས་ན་མཇུག་མཐུད་ཐུབ་ཀྱི་མ་རེད་ད་གསུངས་ས། ཡིན་ནའི་རྒན་རིན་པོ་ཆེ་ལ་སྐད་ཆ་དྲིས་ནས་ད་དཀའ་ལས་བརྒྱབ་ན་བརྒྱབ་རེད། བྲིས་ཤག་བྲིས་ཤག་གསུངས་ས། ཨ་ནི་ངས་ཀྱི་དེ་གས་ཆ་ཚང་སྐད་ཆ་དྲིས་ཡོད་ར། ད་དེ་འདྲ་འདི་གི་ཟུར་ཅིག་ངས་འདི་ནས་མར་བཤད་བཞག་དགོས་བསམ། ངས་ཁ་སང་དེ་ལ་རྒྱུ་འབྲས་ལ་ནི་ཁྱེད་རྣམ་པ་གཟིགས་ཡོད་ར། ཉམས་ཞིབ་ཀྱི་རྒྱུ་འབྲས་དེ་ཟུར་ཅིག་མར་བཀོད་བཞག་རེད། ད་དེའི་རྟགས་དེ་གས་དེ་ཨ་ནི་ག་རེ་ད་དེ་རིང་སང་ཨེམ་ཆི་ཚང་མས་ཀྱི་ར། ངས་ཞུས་པ་ནང་བཞིན་རེད། གང་ལ་རྟགས་ཉུང་ཉུང་ཅིག་ལ་ཡ་ཨ་ནི་ཉམས་ཞིབ་བྱེད་དུས་ལ་དུས་ཚང་མ་དེ་གི་རྟགས་དེ་དེ་ད་ད་ལྟ་དེང་དུས་ཀྱི་2024 23 24 25དེའི་བར་ལ་རྩ་གསུམ་ར། 2021 22 23ཡིན་ས་དེའི་བར་དེ་ལ་ཉམས་ཞིབ་བྱེད་རྒྱུ་མང་ཆེ་ནང་ལ་རྟགས་འདི་ལྷག་བཀོད་མི་འདུག་དེ་ཡིན་ཙང་ཁོང་ཚོས་ཀྱི་ད་དེ་ཕྱི་ལུགས་ཀྱི་རྟགས་རེད། དེའི་ནང་ལ་ཁོང་ཚོས་ཀྱི་ར་ག་རེ་གསུངས་ར། Vasomotor symptom ར། ད་དེ་ཁོ་རང་ཚོས་ཀྱི་ཐ་སྙད་དེ་འགྲེལ་བཤད་རྒྱག་དུས་ཙམ་པ། Causing or relating to the contraction or dilation of blood vessels ལབ་རྒྱུ་དང་། དེ་ཡིན་ཙམ་པ་ངས་འདི་ལ་བསྒྱུར་འདི་ལ་ཡ་ཐེངས་མ་གཉིས་གསུམ་ཨ་ནི་རྒན་རིན་པོ་ཆེ་ལ་མཉམ་དུ་བཀའ་མོལ་ཞུས་ཡོད་མ་ར། རྒན་རྡོ་རྗེ་རབ་འདུས་ལགས་ནི་དཔེ་བྲེལ་ལ་ཁྱེད་ཚོ་ད་ལྟ་མཁྱེན་པ་ནང་བཞིན་རེད། ད་སྡེ་ཚན་མང་པོ་ཅིག་གི་འགན་འཛིན་འགན་འཛིན་འགན་འཛིན་ཅེར་མེན་ཅེར་མེན་ལབ་ནས་བསྐོས་བཞག་འདུག་ད་དཔེ་སྡེ་ཚན་30 40ཡིན་ཟེར་དེ་འདྲས་ཅིག་ཅེར་མེན་རེད་ཤག་ར། ཨ་ནི་ཞུ་ལོང་དགོས་ར་མི་འདུག་ཨོ་ཕིས་ལ་ཡར་གཅིག་བཅར་སོང་ན་རྒན་ལགས་མེད་ཀྱོག་རྒན་ལགས་མེད་ན་དེ་ནས་སྐལ་བཟང་རྒན་ལགས་ག་པར་ཕེབས་སོང་ལབ་དུས་དྷ་རམ་ས་ལ་ཚོགས་འདུ་སྤེལ་རེད། ལྡི་ལི་ཚོགས་འདུ་སྤེལ་རེད། དེ་འདྲས་རྐྱང་རྐྱང་ཤག ICIQ ནང་ལ་ཚོགས་འདུ་ཡོད་རེད་ཅེ་ན་མཇལ་ཡ་མི་འདུག་རྒན་ལགས། དེ་ཡིན་དུས་ཙམ་པ་ཐ་སྙད་དེ་ཐེངས་མ་མང་པོ་ཞེ་པོ་ཅིག་བརྗེ་པོ་བརྒྱབ་ཡིན། དེ་ནང་ལ་ངེད་ཀྱི་ཁྲ་གི་ཁུ་སྐྱུག་ལ་འཕར་ཆག་ལབ་ནས་ཅིག་བསྒྱུར་བཞག་ཡོད་ར། དེ་སྔོན་ནས་ཁྲག་རྩའི་ཁུ་སྐྱུག་ལ་འཕར་ཆག་ལབ་ནས་འདུག་སེ་འགྲོ་ཡོད། དེ་འདྲ་ཞིག་བསྒྱུར་བཞག་ཡོད། ད་གང་ལྟར་ད་ལྟ་དེ་ལ་ཡང་ཨེམ་ཆི་རྡོ་རྗེ་རབ་བརྟན་ལགས་དང་ཨིན་ཇི་མཁྱེན་མཁན་ཨེམ་ཆི་དཔེ་མང་པོ་འདུག་དེ་ཚིག་དེ་ལ་འགྱུར་བ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཏག་ཏག་བསྟན་གྱི་ཡོད་མེད་དེ་རེད་བ། དེ་དུས་ད་འོ་དེ་འདྲས་ཀྱི་རྟགས་དེ་ལ་ཡང་ཨ་ནི་ད་ལྟ་དེ་ལ་ཡང་རླུང་ཚ་ལྟ་བུའི་ཚ་བོ་གི་ཚོར་སྣང་ད་དེ་གས་དེ་རྟགས་དེ་གས་དེ་ཚང་མ་ཅིག་ང་རྒན་རིན་པོ་ཆེ་ལགས་མཉམ་དུ་འབྲེལ་བ་བྱས་བྱས་བྱས་ནས་ཨ་ནི་ཚིག་དེ་ཏག་ཏག་བསྡད་ཀྱི་འདུག་པས་ལབ་ནས་རྒན་ལགས་ཞུས་ཡིན་པ། རླུང་ཚ་ལྟ་བུ་ཚ་བོ་གི་ཚོར་སྣང་བྱས། hot flash བྱས། སྙིང་མི་བདེ་བ། chest discomfort བྱས། གཉིད་མི་སྙོམས་པ། sleep disturbance བྱས། དེ་ནས་ཚིགས་གཞི་གཟེར་བ། joint pain བྱས། ཉ་རྣམས་ན་བ། muscle pain བྱས། ཨ་ནི་དེ་ནས་སྡེ་ཚན་གཉིས་པ། རྟགས་ཀྱི་སྡེ་ཚན་གཉིས་པ་དེ་ལ་ཡང་ཁོང་ཚོས་ཀྱི་སེམས་ཁམས་དང་འབྲེལ་བའི་གི་རྟགས་གསུངས་ཡོད་རེད། psychological symptoms ར། ཡིད་ཞུམ་པ། depressive mood། ཞེ་སུན་པ། irritability། སེམས་འཚབ་པ། anxiety། ལུས་ངལ་དུབ་པ། physical exhaustion། སེམས་ངལ་དུབ་པ། mental exhaustion ར། དེ་ནས་གསུམ་པ་དེ་ལ་ཡང་གཞན་ཡང་གཅིན་ལམ་དང་འབྲེལ་བའི་ནད་རྟགས། urogenital complaints ར། དེ་ནས་གསུམ་པ་འཁྲིག་སྤྱོད་ཀྱི་དཀའ་ངལ། sexual problems། ལྒང་པའི་དཀའ་ངལ། bladder problems། མོ་མཚན་སྐམ་པ། vaginal dryness། ད་འདི་གས་ད་ལྟ་ངས་འདི་ནང་ལ་ཡ་ད་མང་པོ་ཞེ་པོ་ཅིག་བྱས་ན་དུས་ཚོད་ཀྱིས་འདང་གི་མ་རེད། དེ་ཡིན་དུས་ཉུང་ཉུང་འདི་ལ་ཡ་དང་པོ་ཉིད་ལ་ཅིག་རྡོག་རྡོག་ཅིག་སྟོན་ཐུབ་ན་བསམ། ཁ་སང་ཁོང་ཚོ་གིས་ཁྱེད་ད་འདི་ཚོགས་འདུ་འདི་ཚོགས་ཀྱི་ལབ་དུས་རྒན་ལགས་སྐུ་མཁྱེན་སྤྱི་ཟླ་2པ་ནང་ལ་འགོ་བཙུགས་ན་ག་འདྲས་ཡག་པོ་ཡོད་རེད་ལབ་པ། ཁ་ཅིག་ང་རང་ནད་པ་ལྟ་ཡ་ལ་འཐོམ། འཛིན་གྲྭ་ཁྲིད། ནང་ལ་ཕྲུ་གུ་ལ་འཐོམ། ད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ར། ད་རྗེས་ལ་ནོ་ཊིས་བཏོན་བཞག་དུས་ཙམ་པ་ཨ་ནི་ཉི་མ་གཉིས་གསུམ་གྱི་བར་ལ་ད་ལྟ་རྩོམ་འབྲི་སྐྱོར་དེ་མཇུག་བསྡུས། དགོང་དག་མཚན་ཆུ་ཚོད་11 12ཀྱི་ཕ་གི་སྨན་ཁང་ནང་ལ་བསྡད། ཉི་མ་གཉིས་ནང་ཕ་གིའི་རྩོམ་དེ་ཡར་མཇུག་སྒྲིལ་ཕུལ། དེ་ནས་དེའི་དེ་ར་དགོང་དག་ཞག་དང་ཞོགས་ལ་བཟོས་བཟོས་བཟོས་བྱས་ནས་དེ་རེད། དེ་རེད། དེ་ཡིན་ཙམ་པ་དེ་འདྲས་བཟོ་རྒྱུ་རེད། ད་བཅོས་ཐབས་དེ་ལ་ཡ་སྤྱིའི་བཅོས་ཐབས་དེ་ལ་ཡ་ང་རང་ཚོའི་གཞུང་ནང་ལ་ཟས་སྤྱོད་སྨན་དཔྱད་བཞི་གིས་བཅོས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ཁ་སང་ཐང་ཆེན་ཨེམ་ཆི་རྟ་མགྲིན་ལགས་ཀྱིས་ཡག་པོ་ཞེ་པོ་ཅིག་ཕྱིན་སོང་། ཟས་སྒོ་ནས་བཅོས་ཐབས་དེ་ལ་ཡ་ཨ་ནི་སྤྱིར་བཏང་ང་ཚོས་ཀྱི་རླུང་ཚབས་དེ་ལ་ཡ་བཅུད་གསུམ་གྱིས་བཅོས་གསུངས་ཡོད་ར། ཤ་བཅུད་མ་བཅུད་ར་ཁྲག་བཅུད་ཀྱིས་བཅོས་གསུངས་ཡོད་རེད། ཡིན་ན་ཡང་ངས་དེ་ལ་ཡ་ཅིག་དེ་ཚོ་བེད་སྤྱོད་མེད་པ་བྱས་བྱས་ནས་ཟས་བསྟེན་པ་དེ་ལ་ཡ་རླུང་ཚབས་ཀྱི་ཟས་དྲོད་དང་བཅུད་ར། དྲོད་དང་བཅུད་ཅན་གྱིས་བསྟེན་དགོས་པ་འདི་ལ་ཚབས་ཆེ་ཆུང་དང་ལུས་སྟོབས་བཞིན་ཟས་སྤྱོད་སྨན་དཔྱད་རྣམས་ལག་ལེན་བསྟར་དགོས་ར། ཨ་ནི་སྤྱིར་ཟས་ནི་མར་ཕྱུ་ར། ལོ་མར་ཞོ་ར། ཐུག་པ་ཚོར་ཏོ་དང་ལྡན་པ་ར། སྔོ་ཚལ་རིགས་དང་བཟའ་བཏུང་ལ་ཕྱུར་བ་ར། རྩམ་ཐུག་ལ་ཕྱུར་བ་དང་ཤ་བཅུད་མར་བཅུད། དེ་མིན་སོ་ཡ་བིན། ད་སོ་ཡ་བིན་དེ་ལ་ཉམས་ཞིབ་བྱེད་རྒྱུ་དཔེ་མང་པོ་འདུག་ར། དེ་ཁོང་ཚོ་ག་རེ་ལབ་འདུག་ལབ་ཙམ་པ་སོ་ཡ་བིན་དེའི་ནང་ལ་ཡ་ཨེ་སི་ཊོ་ཇན་གྱི་རྫས་དེ་ཡོད་ལབ་འདུག་ད་ལྟ་ང་ཚོ་ཕྱི་ལུགས་ཁོང་ཚོ་སྐད་ཆ་བཤད་པའི་སྐབས་དེ་ལ་ཡ་ཨ་ནི་ཟླ་མཚན་དེ་ག་རེ་བྱས་ནས་ལོ་ཚད་དེ་ལ་ཡ་སྔོན་ལ་ཆད་ཀྱི་ཡོད་ལབ་ཙམ་པ་ཧོར་མོན་དེ་ཌིས་བྷེ་ལེན་སི་ཆགས་ཅིང་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་གི་ཧོར་མོན་དེ་གིས་མ་གི་ལ་ཡ་ར་བྱེ་བྲག་གི་བུད་མེད་ཀྱི་ཧོར་མོན་ཨེ་སི་ཊོ་ཇན་དང་པྲོ་ཇེ་སི་ཊོ་རོན་གཉིས་ཡོད་རེད་བ། དེ་ནས་བཟུང་པ་ཟླ་མཚན་ཆད་པའི་སྐབས་དེ་ལ་ཡ་ཨེ་སི་ཊོ་ཇན་དེ་མར་ཉུང་ལ་ཕྱིན། ཁོ་རང་གི་ཚད་གཞི་ལས་མར་ཟད་རེད་བ། ཨ་ནི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་ཧོར་མོན་དེ་ཡར་རྒྱས། དེ་འདྲའི་བྱེད་དུས་ཙམ་པ་ཨ་ནི་མ་གི་ནང་ལ་ཡ་བྱ་ལས་ཡག་པོ་མ་བྱས་བྱས་བྱས་ནས་དེ་བྱེད་དུས་ཙམ་པ་སོ་ཡ་བིན་དེ་ནང་ལ་ཨེ་སི་ཊོ་ཇན་གྱི་རྫས་དེ་དཔེ་ཤུགས་ཆེན་པོ་འདུག་ལབ་ནས་ཉམས་ཞིབ་བྱེད་རྒྱུ་དཔེ་མང་པོ་འདུག་ར། དེ་ནས་བཟུང་པ་ང་རང་ཚོ་གི་ད་སྨན་རྫས་དེ་ཚོ་ནང་ལ་ཡ་དཔྱད་པ་བྱས་པ་ཡིན་ན་ཨེ་སི་ཊོ་ཇན་ཡོད་པའི་གི་དེ་ཡོད་རེད་བསམ་འདུག་དཔེར་ན་འོད་ཟེར་25ལ་ཡོད་རེད་ལབ་དེ་འདྲ་བཤད་ཀྱི་འདུག་དེ་ནས་བཟུང་པ་དེ་ལ་ཡང་ངས་ད་ལྟ་སོ་ཡ་བིན་དེ་གི་ཅིག་སྐད་ཆ་ཞིག་དྲིས་བྱས་ཞུ་མང་དང་དེ་མིན་གྱི་སོ་ཡ་བིན་ཐ་ཐོར་ལྡན་པ་དང་ཚལ་རིགས་དང་ས་བཅུད་ནུས་པ་ཞན་པའི་ཟས་རིགས་ཀྱི་ནང་མར་བཅུད་དང་ཤ་བཅུད་ཡོད་པ་ར་ཕན་པ་ཆེ། སྤང་དགོས་པའི་ཟས་ནི་ཨ་རག་རྫས་ངན་བཟི་ཅན་གྱི་རིགས་ར། ངལ་ཐག་ཐ་མག་དོ་རིགས་ངེས་པར་དུ་སྤང་དགོས་གསུངས་ཡོད་ར། དེ་ནས་སྤྱོད་ལམ་འདི་ལ་ཡང་ར། ལུས་འཁྱག་པ་དང་བཟི་དྲགས་པ་དང་ཤུགས་ལས་དང་སེམས་ལས་ཆེ་བ་དང་ར། རྩོལ་བ་དྲག་པ་སོགས་མ་ཡིན་པ་ལུས་སེམས་ར་གཉིས་ཀར་ཞི་འཇམ་གྱི་ངོས་ནས་གནས་དགོས་པ་དེ་གལ་ཆེན་པོ་ར། ད་དེ་ང་ཚོ་ཚང་མ་ར་ནད་སོ་ད་ལྟའི་གི་བུད་མེད་ནད་ཙམ་མ་ཡིན་པ་ནད་ག་འདྲ་ཅིག་མ་ཡིན་ནའི་རེད་ར། དེ་བྱས་ད་དེ་ནས་རླུང་ཚབས་སྤྱིའི་གི་སྨན་དེ་ལ་ཡང་ར། ནད་ཚབས་ཆེ་ཆུང་གི་དབང་གིས་ནམ་རྒྱུན་ང་རང་ཚོའི་ནད་པ་གནས་པའི་ནད་པ་ལབ་པའི་སྐབས་དེ་ལ་ཡ་ཨ་ནི་དེ་ལ་ཡ་སྙིང་ག་མི་བདེ་བའི་སྐབས་སུ་ཨ་གར་རྒྱས་པ་དང་ཨ་གར་རྒྱས་པ་དང་སེམས་བདེ་དང་ཤེས་པ་འཆོལ་བ་ལ་སོགས་པའི་སྐབས་སུ་ཤེས་པ་འཆོལ་བ་སོགས་རླུང་ཤས་ཆེ་བའི་སྐབས་སུ་སྲོག་འཛིན་11དང་ཕོ་མི་བདེ་བའི་སྐབས་སུ་བརྒྱད་ལྔ་དང་ར། ཟླ་མཚན་མི་ཆོད་པའི་སྐབས་སུ་ཐང་ཆེན་25། གུར་གུམ་བརྒྱད་པ། སེང་ཕྲོམ་གཉིས་སྦྱོར། ཨ་གར་20་སོགས་སྤྱོད་བྱས། གཞན་ཡང་སྨན་སྲུང་མའི་དཀྱིལ་འཁོར་དང་ད་དེ་ཚོ་རིགས་སྲུང་མའི་དཀྱིལ་འཁོར་དེ་ད་ལྟ་འདི་ནང་ལ་གསལ་པོ་ཞེ་པོ་ཅིག་བྲིས་ཤག་ཨེམ་ཆི་ཟླ་བ་ལགས་འདི་ནང་ལ་འདྲ་ངས་མང་པོ་ཅིག་བལྟས་ཡིན་པ། དེ་བྱས་དེ་ནས་བཟོས་པ་ཡིན་ནའི་བཟོས་བདེ་པོ་ཅིག་བྱས། ཨ་ནི་དངོས་གནས་ཕན་ཡོན་དེ་ཡག་པོ་རེད་ལབ་བྲིས་ཤག་ད་ལག་ལེན་བསྟར་ཡོད་མ་རེད། རྩ་བ་ངས་དེ་ལ་ཡ་ཅིག་ཐང་མེད་ཡང་དོ་སྣང་སླེབས་ཡ་དང་ཉམས་ཞིབ་འདྲ་བོ་བྱེད་པ་ཡིན་ནའི་བྱེད་བདེ་པོ་དང་དངོས་གནས་ཕན་གྱི་ཡོད་པ་ཡིན་ན་སྨན་ཉུང་ཉུང་སྤྱོད་བདེ་པོ་འདུག་ཨ་ནི་སྦྱོར་བ་གི་རྫས་དེ་ག་དེ་མ་རག་པ་མ་རེད་ཤག་ར། རྩ་བ་ངས་མ་བྱས་སེ་འབྲུ་10་པའི་ལྡེ་གུ་ད་སེ་འབྲུ་10་པའི་ལྡེ་གུ་དེ་ཚོ་ར། ཁ་ཐོག་མར་ང་ཚོ་སྨན་བསྟེན་པའི་སྐབས་དེ་ལ་རྙོག་དྲ་མང་པོ་ཡོད་རེད། ཁོ་ཚོ་གིས་སྨན་དེ་ང་ཚོས་ཀྱི་དང་པོ་ང་ཚོས་ཀྱི་ཀིཊ་བཟོས་ར། མེ་ཌི་ཀལ་ཀིཊ་བཟོས་ལབ་དུས་ཙམ་པ་ང་རང་ཚོ་གི་བོད་གསོ་བ་རིག་པའི་བཏང་སྟངས་དེ་ར་དུས་གསུམ་བཏང་ཡག་དེ་བརྗོད་ར། དེ་ཙམ་པ་དེ་བཏང་དུས་ཙམ་པ་ཕྱི་ལུགས་ཀྱི་ད་ང་ཚོ་ལ་ཡ་མེ་ཐོ་ལོ་ཇི་ལབ་མཁན་སླེབས་དུས་ཙམ་པ་རྙོག་དྲ་རེད། ཁྱེད་རང་ཚོ་སྨན་འདི་ག་ཅིག་གི་ག་འདྲས་བྱེད་ཀྱིན་པས་ར། ང་ཚོས་ཀྱི་སྨན་པ་ཚོ་སྨན་གཅིག་ལ་མི་ཚེ་རྫོགས་འགྲོ་གི་རེད། ཁྱེད་རང་སྨན་འདི་ག་40་ག་ཚོད་རེད། 50་ག་ཚོད་རེད་བྱེད་ངེས་ག་ཅིག་ར། 50་ག་ཚོད་དེ་ག་འདྲས་བྱེད་ཀྱིན་པས་ལབ་ར། དཔེ་ཁོ་རང་ཀོན་ཕིའུ་ཤན་མང་པོ་ཞིག་བཟོས་བྱས་ར། ཨ་ནི་སྨན་འདི་གི་ཁྱེད་རང་གིས་སྨན་བཟོས་ཡོད་པ་ནི་སྨན་འདི་གི་རླུང་འཚབ་ལ་མེ་ནོ་པོ་སི་ལ་ཕན་གྱི་རེད་ནི་ཁྱེད་རང་ཚོ་འདི་ནང་ལ་ཡོད་རེད་ལབ་སྐད་ཆ་ཅིག་སླེབས་ཡོད་ར། ད་དེ་འཚོལ་ག་འགྲོ་དུས་ཙམ་པ་ར། ད་ང་ཚོ་ལས་དང་པོ་བྱས། དང་པོ་ཐོག་མ་དེ་ལ་ཡ་ང་ཚོས་ཀྱི་ད་ལྟ་ཉམས་ཞིབ་ཀྱི་པྲོ་ཕེ་སར་བཟོས་དུས་ཙམ་པ་ང་རང་ཚོའི་གཞུང་ཤ་སྟག་གི་དྲི་མ་དེ་ཡོད་རེད། ང་ཚོས་ཡར་སྤྲད་དུས་ར། གཉིས་པ་དེ་ལ་མེ་ཐོ་ལོ་ཇི་ལབ་ག་སླེབས་དུས་ཙམ་པ་ཚང་མ་འགྱུར་ཚར་རེད་ར། ཕ་གི་ནང་ལ་ཡ། དེ་ཡས་བྱེད་ཆོག་མ་རེད། དེ་ཡས་བྱེད་ཆོག་མ་རེད། ངེད་ཀྱི་དང་པོ་དེ་སྨན་མར་རེད། བ་ས་སྨན་མར་ར། བ་ས་སྨན་མར་སྤྲད་དུས་ཙམ་པ་ཨ་ནི་ང་ཚོ་ད་ལྟ་ཁོ་གི་ཁྱེད་རང་འདི་སྨན་མར་རེད། ཁྱེད་རང་གི་ནད་པ་ལ་ཡ་འདི་འདྲ་གི་ཕེ་སི་ལི་ཊི་ཡོད་རེད། འཁྱག་སྒམ་ནང་ལ་བཞག་ཡ་གི་ཕེ་སི་ལི་ཊི་ཡོད་རེད། སྨན་བཞུགས་ཀྱི་རེད་ལབ་ཡ་ད། ཚང་མ་བཟོས་ཆ་ཤས་འགྲིག་ར་མང་པོ་ཅིག་སི་ཊ་ཌི་བྱས་ཚང་མ་བྱས་ཚར་རེད། ཡང་འདི་མེད་པ་བཟོས་རེད། དེ་ཚོ་ཡང་ང་བཟོས་བཟོས་བྱས་ནས་སེ་འབྲུ་10་པའི་ལྡེ་གུ་དེ་བཞག་ཡིན་པ། འོ་དེ་རེད། རྩ་བ་ལྔའི་སྨན་མར་འོ་དེ་གི་རེད། ད་རྩ་བ་ལྔའི་སྨན་སོགས་གསུངས་ཤག་ད་སྨན་མར་སོགས་ཀྱིས་རླུང་འཚབ་མཐའ་དག་ཞི་བར་བྱེད། གཞུང་ནང་དཔེ་གསལ་པོ་གསུངས་ཡོད་ར། དེ་རེད། ད་དེ་གས་དེ་སྨན་དེ་གས་དེ་རྩ་བ་ལྔ་གི་སྨན་དེ་ཆགས་དེ་ར། རྩ་བ་ལྔའི་གི་སྨན་དེ་གི་ཉམས་ཞིབ་བྱས་པའི་སྨན་དེ་རྩ་བ་ལྔ་བྱས། རང་ཉིད་མཉེས་གཤིན་སྦྱར་བ་བ་ཊུ་གཟེ་མ་ར། རང་ཉིད་མཉེས་གཤིན་དེ་གས་དེ་སྨན་མར་དེ་ཕན་པ་བསམ་གྱིས་མི་ཁྱབ་པ་རེད། ངས་ཀྱི་ད་སྨན་མར་དེ་བཟོས་ཆོག་མི་འདུག་ཙང་སྨན་དེ་གི་ཕན་པ། སྨན་དེ་གའི་ཕན་པ་བསམ་གྱིས་མི་ཁྱབ་པ་ཡིན་དུས་ཙམ་པ། ཨ་ནི་སྨན་དེ་བཞག་རེད། དེ་ནས་སྨན་དེ་ཨ་གར་བརྒྱད་པ་སྨན་དེ་རེད། ད་ང་ཚོ་རིལ་བུ་མང་པོ་ཞེ་པོ་ཅིག་ཐུན་མང་པོ་བཟོ་དགོས་དུས་ཙམ་པ། དེ་ནང་ལ་རྒན་རིན་པོ་ཆེ་མཉམ་དུ་སྐད་བཤད་ནས་དེ་གའི་དེ་རེད། སྨན་གྱི་ད་ལྟ་སྦྱོར་རྫས་དང་ར། སྨན་བེད་སྤྱོད་ག་རེ་བྱེད་མིན་ག་འདྲས་བཟོ་དགོས་ཡོད་མིན་དེ་གའི་དེ་བྱས། དེ་ནས་ཨ་གར་བརྒྱད་པའི་ཕན་ཡོན་དེ་བྱས། ད་དེ་ནས་ཉམས་ཞིབ་ནང་ལ་ཡ། ཚུད་དགོས་པ་ཡོད་རེད་བ། ནམ་རྒྱུན་ནང་ཡང་ནམ་ཞུ་ནང་ལ་བདམས་པའི་སྐབས་ལ་ནད་པ་གང་བྱུང་མང་བྱུང་བདམས་ཆོག་མི་འདུག་བ། དེ་ཚོ་ནམ་ཞུ་ནང་ཚུད་དགོས་ཡ་གི་ནད་པའི་གི་ད་ཚད་གཞི་འདྲ་བོ་དུ་མ་སོང་ན་དེ་གས་དེ་ག་རེ་ལབ་སོང་པ། ལོ་40་ནས་55་བར་བྱས། དེ་ནས་ཟླ་མཚན་ཆད་མཚམས་ཀྱི་ཡས་མས་ལབ་དུས་པེ་རི་མེ་ནོ་པོ་སི་ཆགས་བསྡད་ཡོད་རེད་བ། ཟླ་མཚན་ནད་བཅོས་ཉམས་ཞིབ་ནང་ཞུགས་འདོད་ཡོད་པ། ཞུགས་འདོད་མེད་པ་ཡིན་ན་ང་ཚོ་ནད་པ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད་བ། ཨ་ནི་ཞུ་འདོད་མེད་པ་ཡིན་ན་འགྲིག་ཡོད་མ་རེད། ཞུ་འདོད་མེད་པ་གཅིག་པོ་མ་ཡིན་པ་དེ་ལ་ནད་པ་དེ་ལ་དུས་ཚོད་ཡོད་མེད་དེ་ཡང་གཅིག་ལྟ་དགོས་ར། དེ་ནད་པ་དེ་ད་ང་ཚོའི་གི་ཉམས་ཞིབ་ཆེད་དུ་ཡིན་དུས་ཙམ་པ། ཨ་ནི་དེ་གཅིག་ཉུང་ཐབས་ལ་ཟླ་བ་3་རྒྱུན་འཁྱོངས་དགོས་ཡ་ཕྱིར་བ། དེ་ནས་རྩ་ཆུ་རླུང་འཚབ་ཀྱི་ནད་རྟགས་ཡོད་པ་ར། ཁམས་ད་ལྟ་ཁམས་གཅོད་Follicle Stimulating Hormone ད་དངོས་གནས་བྱས་པ་ཡིན་ན་ཉམས་ཞིབ་དེ་ནང་ལ་ཡ། ཕྱི་ལུགས་ཀྱི་རྟགས་ཡང་མང་པོ་ཞེ་པོ་ཅིག་བཟོས་ཡོད་རེད་ད་ར། ནམ་རྒྱུན་ཁོང་ཚོ་གིས་ད་ཕྱི་ལུགས་ནང་བཞིན་འགྲོ་དགོས་ཡོད་པ་ཡིན་པ་ཡིན་ན། ཨ་ནི་ཕྱི་ལུགས་ཀྱི་ཁྲག་བརྟག་དཔྱད་དེ་གས་དེ་དངོས་གནས་ཁོ་རང་ཡིད་བློ་ཚུལ་མཐུན་བྱས་བྱས་ནས་ལག་ལེན་བསྟར་དགོས་རེད་བ། ད་དེ་འདྲའི་བསྟར་བ་བྱེད་ཡོད་ལ། ཨ་ནི་ཕ་ནན་ཤལ་མེད་པ་ཡིན་ན་ཉམས་ཞིབ་ཚད་ལྡན་བྱུང་ཡ་ཁག་པོ་རེད་བ། དེ་ཚོ་པ་ཕ་ནན་ཤལ་ཞུ་དུས་ངས་ག་ཅིག་དེ་འབུམ་10་ཆགས་བསྡད་ཡོད་རེད། ད་འབུམ་10་ཆགས་དུས་བཀྲ་ཤིས་ཟླ་བ་ལགས་ག་ཅིག་དེ་འབུམ་13་དང་ཚ་བྱས། ཨ་ནི་ཨེམ་ཆི་ཀརྨ་ལགས་ག་ཅིག་དེ་དགའ་རོགས་ཅིག་རེད། ད་གང་ལྟར་ཁོང་ཚོ་ང་ཚོ་ཚང་མས་ག་ཅིག་དེ་ཡིན་དུས་འགྲིག་གི་ད་ཕ་ནན་ཤལ་དེ་རག་གི་མེད་དུས་ཙམ་པ་མར་བཅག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 ་བྱས་ནས། གང་ལྟར་ཅིག་FSH དེ་བཞག་རེད་བ། Follicle Stimulating Hormone དེ། ད་Follicle Stimulating Hormone དེ་བཞག་པའི་སྐབས་དེ་ལ་ཡང་དཀའ་ངལ་ག་རེ་འདུག་ལབ་དུས་ཙམ་པ་འཕར་ཆག་ཞེ་པོ་ཞིག་འགྲོ་འདུག་བ། ག་རེ་ལབ་དུས་ཙམ་པ་ཁོ་རླུང་འཚབ་སྐབས་དེ་ལ་ཡ་ཟླ་མཚན་ཕ་ལག་ཅུ་ཨེ་ཤན་ཅིག་ཡོད་རེད་བ། འཕར་ཆག་ཡོང་གི་ཡོད་རེད་བ། མཚམས་གཅིག་ལ་ཡ་བདུན་ཕྲག་གཅིག་ཟླ་བ་གཅིག་ནང་ལ་ཐེངས་མ་གཉིས་སླེབས་སོང་ན་ཡ། མཚམས་གཅིག་ལ་ཡ་བདུན་ཕྲག་གཅིག་ནང་ཐེངས་མ་གཉིས་སླེབས། མཚམས་གཅིག་ལ་བདུན་ཕྲག་གཉིས་སླེབས་མ་སོང་ན་ཡ་དུས་ཙམ་པ། དེའི་སྐབས་དེ་ལ་ཧོར་མོན་ཕ་ལག་ཅུ་ཨེ་ཤན་ཆགས་དུས་ཙམ་པ་ཁོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ་ནི་ང་རང་ད་ལྟ་ཕ་གི་ལ་ཨིང་ལན་གྱི་གྷ་ནི་གི་ཌོག་ཊར་ཅིག་ཡོད། ངོ་ཤེས་པ་ཅིག་ནམ་རྒྱུན་ཏེས་ཏེས་ང་ཚོ་ཨོན་ལའིན་ཀོང་དེ་བྱེད་ཀྱི་ཡོད། ཀོན་ཕ་རེན་སི་ཚོགས་ཡོད། ཁོང་གིས་ཞུས་ཙམ་པ་ཌོག་ཊར་ཁྱེད་རང་འདི་ཕོ་ལི་ཀལ་སི་ཊི་མུ་ལེ་ཊིང་མ་བྱེད། ཨེཇ་འདི་སྐབས་དེ་ལ་བྱེད་པ་ཡིན་ན་འདི་འོས་ཤིང་འཚམ་པ་མ་རེད། གང་བྱེད་དུས་ཕ་ལག་ཅུ་ཨེ་ཤན་བྱེད་ཀྱི་རེད་ལ། ད་ཁོ་ལ་རེ་ཡིན་ནའི་ངས་ཀྱི་ཨོ་ཏོམ་འཁྲབ་བྱས་གང་ཡིན་ནའི་བྱེད་བཞག་གི་རེད་བ། ད་ང་འདི་ག་རེ་ཆོག་རེད། ཕ་ནན་ཤལ་དེ་རེད་བ། ནད་པ་དེ་གས་ལ་ཡ་ཁོ་རང་ཚོ་ལ་ཡ་བཏང་དུས་སྙིང་རྗེ་ནད་པ་ཚོ་ཁ་ལ་ཉན་པོ་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་སྡུག་སྡུག་བྱས་བྱས་ནས་ཅིག་བྱས་ནས་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཚོ་པ་ད་ཉམས་ཞིབ་ནང་ལ་ཚུད་པའི་གི་རྟགས་དེ་རེད། ད་དེ་ནས་ཨེགས་ཀླུ་ཤན་དེ་མ་ཚུད་པའི་གི་ནད་པ་དེ་ག་ལ་ཚུད་པ། ད་ང་ཚོ་རླུང་འཚབ་ཀྱི་ནད་པ་དེ་གས་དེ་ར་ངོས་འཛིན་པ་བྱས་ལ་ཡ། ཨ་ནི་རྟགས་མང་པོ་ཞེ་པོ་ཅིག་དགོས་ཀྱི་རེད་བ། ད་ཧིས་ཊོ་རི་ཀལ་མང་པོ་ཞེ་པོ་ཅིག་ལོ་རྒྱུས་མང་པོ་ཞེ་པོ་ཅིག་བྲིས་དགོས་རེད། ག་ལ་ཚོ་མ་གི་ནང་ལ་མགོའི་རླུང་རྩ་ནང་ལ་མགོ་གཡུ་འཁོར་དགོས་ལབ་དེ་བུད་མེད་དེ་ཚོ་ལ་རྒྱ་གར་དེ་ནད་པ་ནང་ལ་རླུང་རྩ་མ་ཆག་གོང་ནས་མགོ་གཡུ་འཁོར་མཁན་དཔེ་མང་པོ་ཡོད་རེད་བ། རླུང་རྩ་མ་ཆག་གོང་ནས་སྐྱ་བོ་ཆགས་མཁན་དཔེ་མང་པོ་ཡོད་རེད་བ། མ་རེད། དེ་ཡིན་ཙམ་པ་ནད་རྟགས་ར་ད་ལྟ་དེ་ལ་ཡ་ག་རེ་གསུངས་ཡོད་རེད་མ། ནད་པ་ཉམས་ཞིབ་ནང་ལ་མ་ཚུད་པའི་ནད་པའི་རིགས་དེ་ལ་ནད་པའི་སྨན་བཅོས་ལོ་རྒྱུས་སུ་མངལ་ལ་འབྲས་དང་སྐྲན་ཡོད་པ་མ་ཡིན་པ་ཅིག་བྱས། དེ་ནས་མངལ་མི་ཆགས་པའི་གི་ལོ་རྒྱུས་མེད་པ། ཨིན་ཕར་ཊི་ལི་ཊི་མེད་པ་བྱས། མགོ་ནད་རྙིང་པ་མའི་གྷི་རེན་མེད་པ་བྱས། ནུ་མ་ལ་གཉན་ཁ་ནུ་སྐྲན་ལ་སོགས་པ་དེ་ཚོ་མེད་པ་བྱས། ནུ་མའི་གཉན་ཚད་མེད་པ་བྱས། གྲུམ་བུ་མེད་པ་བྱས། གྲུམ་བུ་ཡོད་པ་ཡིན་ན་ཚིགས་གཞི་ན་ཡ་དེ་ར། ད་ལྟ་ཁོ་རང་ཚོ་ཡིན་པ་ཡིན་ན་ཨེ་སི་ཊོ་ཇེན་མར་ཞན་པོ་ཆགས་པ་ཡིན་ན་རུས་ཁོག་དེ་གའི་ཚང་མ་ཟུག་རྒྱག་ལ་ར། ང་རང་ཚོ་ཡིན་ན་དེའི་སྐབས་ལ་རླུང་འཕེལ་བསྡད་དུས་ཙམ་པ་ར། རླུང་ནི་རུས་པའི་གནས་རེད། དེ་ཡིན་དུས་ཙམ་པ་ཨ་ནི་ལུས་ཆ་ནས་ཟུངས་ཀྱི་ཆ་ནས་ར་རུས་པ་ན་ཡ་དེ་ར། ཡིན་པ་རེད་བ། དེ་ཡིན་ཙམ་པ་གྲུམ་བུའི་ནད་མེད་པ་བྱས། སེམས་ཁམས་ཀྱི་ནད་མེད་པ་དེ་ཚོ་མེད་པ་ཅིག་དགོས་རེད། བུ་སྣོད་གཤག་བཅོས་ར། གཤག་བཅོས་ཟིན་པའི་གི་དེ་འདྲ་ཡང་མ་ཡིན་པ་བྱས། སྦྲུམ་མ་དང་ནུ་མ་སྣུན་བཞིན་པའི་གི་བུད་མེད་ཡང་མ་ཡིན་པ་བྱས་ར། ཞིབ་འཇུག་ནང་ལ་བཀའ་འཁྲོལ་ཐོབ་པ་མ་ཐོབ་པ་མ་ཡིན་པ། གང་ཞིབ་འཇུག་ནང་ལ་ཁོ་རང་བྱུང་ཡ་འདོད་པ་མེད་པ་ཡིན་ན་བཞག་ཆོག་གི་མ་ར། དེ་ཚོའི་རིགས་དེ་ཚོ་མར་ཕུད་དགོས་ར། ནད་པ་གང་ཞིག་དུག་རྫས་ལ་ལོངས་སྤྱོད་པ་ར། ཉལ་ཐ་དང་ཐ་མག་དང་དེ་ཚོའི་རིགས་དེ་ཚོ་འཐུང་མཁན་དེ་ཚོའི་རིགས་དེ་ཚོ་མར་ཕུད་བཞག་དགོས་རེད། དེ་ནས་སྨན་དེ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་གར་བརྒྱད་པ་དང་རྩ་བ་ལྔ་བྱས། ད་distribution of སྨན་སྤྲད་དེ་ལ་ཞོགས་ཀས་རྩ་བ་ལྔའི་གི་རིལ་བུ་ལྗིད་ཚད་ཀླད་ཀོར་ཚེག་90་དང་དགོང་དག་ཨ་གར་བརྒྱད་པ་ལྗིད་ཚད་ཀླད་ཀོར་ཚེག་90་གྲམ་ཡིན་པ་དེ་འདྲ་ཅིག་སྤྲད་དགོས་རེད། ཆུ་དྲོན་མོ་མཉམ་དུ་ལ་ཡ། དེ་ནས་ནད་པ་རྣམས་ཀྱི་སྨན་བཅོས་ཕན་ནུས་ལྟ་ཡ་དེ་ལ་ཡ། ཨ་ནི་ད་ལྟ་རང་ལུགས་ཀྱི་ནད་རྟགས་དང་རྩ་ཆུ་དང་ར། ལྕེ་འདི་ནང་ལ་འཁྲུལ་ཡོད་རེད། ལྕེ་དང་འདི་གས་འདི་ལྟ་ཡ་བྱས། དེ་ནས་ནད་པ་འདི་ལ་ཡ་གྲངས་30་བྱས། ཨ་ནི་སྨན་བཅོས་ཟིན་པ་དེ་ཡ་གྲངས་30་བྱས། མར་ཕུད་པ་དེ་ཀླད་ཀོར་རེད། ནད་པ་གྲངས་30་ཡོད་པ་དེ་གས་ཆ་ཚང་རེད་ར། དེ་ནས་ད་ནད་པའི་གི་བརྟག་དཔྱད་བྱེད་པའི་སྐབས་དེ་ལ་ཕན་འབྲས་བརྟག་པའི་སྐབས་དེ་ལ་ཡ་MRS་དང་Manabus Quali དེ་རེད། MS་དང་QOL་ར། ཀ་ལི་དེ་རེད། ད་ལྟ་ག་ལ་རེད། Quality of Life, Quality of Life་ར། MRS་དེ་གཉིས། ད་ཕྱི་ལུགས་ཀྱི་ཁོ་རང་ཚོས་ཀྱི་གཏན་འབེབས་བྱས་པའི་གི་འཇལ་བྱེད་ཀྱི་ཚད་གཞི་བྱས་བཞག་ཕན་འདོགས་མི་འདོགས་ལྟ་ཡག་ར། འོ་དེ་གཅིག་བྱས། དེ་ནས་ད་དེ་གི་ལྟ་ཡག་བྱེད་པ་དེ་ལ་ཡ་ཨ་ནི་ནམ་གྲངས་རིག་པ་དེ་གས་དེ་བེད་སྤྱོད་བྱེད་དགོས་ར། གྲངས་རིག་པ་གི་ནང་ལ་ཡ་ར། སྨན་བཅོས་སྔོན་དང་རྗེས་གཉིས་བར་ལ་ཁྱད་པར་འགྲོ་མིན་ལྟ་ཡག་དེ་ལ་ཡ་ར། Wilcoxon Matched Pair Test་ལབ་ནས་དེ་འདྲས་ཅིག་འདུག་ད་དེ་ཚོའི་རིགས་དེ་ཚོ་ང་ཚོས་ཀྱི་ལས་ཀ་བྱེད་མ་རེད་ཤག་ཁོ་རང་ཚོ་statistical ཁོ་རང་ཚོ་ལས་ཀ་རེད་ཤག་མ་གི་འགྲོ་ཁོང་ཚོ་བྱེད་ར། འོ་དོ་རེད་ཤག་ད་ཉམས་ཞིབ་ནང་ལ་བུད་མེད་30་ཡོད་པའི་དེ་གའི་ནང་ལ་ཡ་མང་ཆེ་ཅིག་ད་ལྟ་ཆེ་ཡག་གི་ལོ་དེ་གོ་ནང་ལ་གང་རླུང་ཚབ་ནས་གོ་ནང་ཆགས་དེ་ལ་ཙམ་པ་45་དང་59་ནང་དེ་ལ་བརྒྱ་ཆ་50་འདུག་བརྒྱ་ཆ་50་རེད་ར། དེ་ཡིན་ཙམ་པ་ད་ལྟ་གང་དེ་ལ་སྐད་ཆ་མང་པོ་ཞིག་འགྲོ་སོང་། 45་ལ་ཆེ་གི་འདུག 45་ནས་55་བར་ལ་ཆེ་གི་འདུག 45་ནས་འདི་ཆེ་ལོ་ཡ་དེ་ལོ་ཚད་ཆ་ནས་འདི་རེད། ད་ཕན་ནུས་སྐད་ཆ་བཤད་དུས་ཙམ་པ་ང་ཚོས་ཀྱི་ལྟ་ཡ་དེ་རེད། ད་འདི་ཏག་ཏག་རེད་པ་ཆགས་དུས་ར། ཏག་ཏག་རེད་པ་དང་ལ་ལྕེ་ལ་ལྟ་དུས་ཙམ་པ་ད་ནད་པ་མང་ཆེ་ནད་པ་ཁོ་རང་རླུང་ཡིན་དུས་ཙམ་པ་རླུང་ལྕེ་ཆགས་རྟགས་ཆགས་བསྡད་རེད། དེ་རླུང་གི་ལྕེ་ཆགས་རྟགས་ཡིན་པ་གཅིག་བདམས་བཞག་ཡོད་རེད། རླུང་གི་ནད་རྟགས་ཡོད་པ་དེ་བདམས་ཡོང་དུས་ཙམ་པ་ཐོག་མར་སྨན་བཅོས་སྔོན་དེ་ལ་ཡ་ནད་ཚབས་ཆེན་པོ་ག་ཚོད་ཡོད་པ་དེ་ངས་ད་ལྟ་དེ་ལ་གནས་རིམ་ལབ་བཞག་འདུག་གནས་རིམ་དེ་ཁོ་ཚོས་ཀྱི་ད་ལྟ་MRS་གི་འཇལ་བྱེད་ཀྱི་ཚད་གཞི་ཅིག་རེད། དེ་ནང་ལ་ཀླད་ཀོར་ཡིན་པ་ཡིན་ན། ནད་རྟགས་མེད་པ་རེད། ཨ་ནི་དེ་ལ་ཡ་གཅིག་ཡོད་པ་ཡིན་ན་mild་རེད་ར། ཕྲན་ཙམ་ཡོད་པ་ར། གཉིས་ཡོད་པ་ཡིན་ན་moderate་ར། དེ་ནས་གསུམ་ཡོད་པ་ཡིན་ན་severe་རེད། དེ་ནས་བཞི་ཡོད་པ་ཡིན་ན་very severe་ར། ཚབས་ཆེན། ཚབས་ཆེན་དང་ཤིན་ཏུ་ཚབས་ཆེན་ལབ་ཆོག་ར། འདུག་ཅིང་ད་དེ་གི་རྟགས་དེ་ལ་ཡ་ཨ་ནི་ཨང་ཀི་སྤྲད་ཆོག་རེད། ཨང་ཀི་དེ་སྤྲད་བྱས་ནས་མར་བཏོན་བྱས་ནས་ཨ་ནི་དེ་ནས་བཏོན་ཚར་བ་དེ་ཕ་གི་ལ་statistical་ལ་སྤྲད་སོང་ན་ཁོ་རང་ཚོས་སྟོན་གི་རེད། དེ་ཡིན་དུས་ཙམ་པ་དེའི་སྐབས་དེ་ལ་ཡ་ཀླད་ཀོར་དེ་ལ་ཡ་ཡོད་མ་རེད། ཕྲན་ཙམ་ཡོད་པ་དེ་ལ་ཡོད་མ་རེད་ར། ཨ་ནི་ཚབས་ཆེན་དེ་ལ་ཡ་ག་ཚོད་ཡོད་ལབ་དུས་བུད་མེད་14་ཡོད་རེད། ཨ་ནི་བརྒྱ་ཆ་དེ་46.7་ཡོད་རེད། ཨ་ནི་ཕྲན་ཙམ་བྱས་ཤིན་ཏུ་ཚབས་ཆེན། ཚབས་ཆེན་དེ་ལ་ཡ་50་ཚེག་བྱས་ཤིན་ཏུ་ཚབས་ཆེན་དེ་ལ་ཡ་གསུམ་ཚེག་ར་དེ་ཡོད་རེད། སྨན་བཅོས་སྔོན་ལ་ཡ་ད་that means་ག་རེ་བྱེད་དགོས་ལབ་ཙམ་པ། སྨན་བཅོས་སྔོན་ལ་ཡ་ལྕེ་གི་རྟགས་དེ་ལ་ཡ་ཨ་ནི་རླུང་ཚབས་ཀྱི་རྟགས་ཡོད་པ་དེ་ར། རླུང་གི་ལྕེ་ནས་དམར་ཞིང་སྐམ་ལ་སོགས་ར། འོ་དེ་ཆེན་པོ་ཡོད་པ་ཅིག་སྟོན་གྱི་ཡོད་རེད། ད་སྨན་བཅོས་རྗེས་ལ་ཡ་ཨ་ནི་ག་རེ་ཆགས་བསྡད་ལབ་ཙམ་པ་ར། ད་ཀླད་ཀོར་ཆགས་བསྡད་པ་དེ་ནོར་མལ་ཆགས་བསྡད་པ་དེ་ར། བརྒྱ་ཆ་50་ཨ་ནི་མེད་པ་ཆགས་བསྡད་ཡོད་རེད་ར། དེ་ནས་ཕྲན་ཙམ་ད་རླུང་རྟགས་ཕྲན་ཙམ་ཡོད་པ་དེ་བརྒྱ་ཆ་50་ར། ད་དེ་བ་གི་དེ་ལ་ཡ་ཨ་ནི་ཚབས་ཆེན་དང་ཤིན་ཏུ་ཚབས་ཆེན་དང་དེ་གའི་གནས་རིམ་གཉིས་པ་གསུམ་པ་བཞི་པ་དེ་མེད་པ་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་ཚབས་ཆེན་ནས་ཡར་གྲོལ་བྱས་བྱས་ནས་ད་ཕྲན་ཙམ་ཞིག་ནད་རྟགས་ཏོག་ཙམ་ཡོད་པ་ཅིག་སྟོན་གྱི་ཡོད་རེད་བ། འོ་དེ་རེད། ད་ག་ནང་བཞིན་གྱི་ད་ལྟ་དེ་ལ་ཡ་དྲི་ཆུའི་སྐབས་ལ་ཡང་ད་ད་ག་རང་ནང་བཞིན་རེད་ར། མ་གི་གི་ཀླད་ཀོར་སྐབས་དེ་བ་ལ་ཡ། ནོར་མལ་སྐབས་དེ་བ་ལ་མ་གི་གི་སྨན་བཅོས་ཐོག་མ་བྱེད་དུས་ཙམ་པ་ཡོད་མ་རེད། ནད་པ་ཚང་མ་འདི་རེད། རླུང་རྟགས་ཡོད་པ་རྐྱང་རྐྱང་རེད། དྲི་ཆུ་ནང་ལ་རླུང་ཤས་ཡོད་པ་རྐྱང་རྐྱང་རེད་ར། དེ་ཡིན་དུས་ཙམ་པ་སྨན་བཅོས་ཀྱི་རྗེས་ལ་ཡ་ཨ་ནི་བརྒྱ་ཆ་ག་ཚོད་དྲག་ཡོད་རེད་ལབ་དུས་ཙམ་པ་ནད་པ་19་བས་ཁོ་རང་དྲག་བྱས་བྱས་ནས་བརྒྱ་ཆ་དེ་ལ་བརྩིས་པ་ཡིན་པ་ན་བརྒྱ་ཆ་63.3་ར། ཨ་ནི་འདི་ནས་ར་ཕྲན་ཙམ་ཡོད་པ་དེ་ནད་པ་11་དང་བརྒྱ་ཆ་དེ་36.70་རེད། དེ་ནས་མར་ཚབས་ཆེན་དང་ཤིན་ཏུ་ཚབས་ཆེན་དེ་གས་དེ་ཚང་མ་དྲག་ནས་ཀླད་ཀོར་ཆགས་བསྡད་རེད་ར། དེ་ཡིན་དུས་ཙམ་པ་སྨན་དེ་གས་ཕན་གྱི་ཡོད་པ་ཅིག་སྟོན་གྱི་ཡོད་རེད། དེ་ནས་ནད་པའི་གི་རྩ་ཡང་འགྲོ་སྟངས་ད་འགྲེལ་བཤད་བརྒྱབ་ན་ད་ག་རང་རེད། ཨེ་འདྲ་འདྲ་བོ་རང་རེད་ར། དུས་ཚོད་མེད་དུས་ཙམ་པ་ད་དེ་ནས་རྩ་ཆུ་དེ་གས་ལྟ་ཚར་བའི་རྗེས་ལ་ཡ་ཨ་ནི་ནད་རྟགས་དེ་རེད། ད་ཅི་ང་ཚོ་ཕྱི་ལུགས་ཀྱི་ནད་རྟགས་དེ་བཞག་གི་ཡོད་ན་ནི་ཞུས་པ་ནང་བཞིན་བྱས་ནས་ཨ་ནི་ནད་རྟགས་དེ་ལ་ཡ་ར། རླུང་ཚད་ལྟ་བུ་ཚ་བོ་གི་ཚོར་སྣང་དེ་ལ་ཡ་ར། ནོར་མལ་ནད་པ་ཅིག་ཡོད་མ་རེད་བ་ལ་ཡ་ར། དེ་ཡིན་དུས་ཙམ་པ་ར་ཕྲན་ཙམ་བྱས། ཚབས་ཆེན་བྱས། ཤིན་ཏུ་ཚབས་ཆེན་ར། ད་ཤིན་ཏུ་ཚབས་ཆེན་ནང་ལ་ཡོད་མ་རེད། འདི་སྐབས་དེ་ལ་ཡ་ཧོཊ་ཕ་ལེཤ་ར། ཚབས་ཆེན་ནང་ལ་འདུག་བ། བརྒྱ་ཆ་80་ཆ་ཚང་ཚབས་ཆེན་ནང་ལ་ཡོད་དུས་ཙམ་པ་ཧོཊ་ཕ་ལེཤ་མང་པོ་བྱེད་ཀྱི་ཡོད་པ་རྟགས་རེད། སྨན་བཅོས་རྗེས་ལ་ཡ་ཨ་ནི་བརྒྱ་ཆ་མང་པོ་ཅིག་དྲག་བྱས་བྱས་ནས་ག་རེ་ནོར་མལ་ནང་ལ་ཡ་བརྒྱ་ཆ་43་དང་ར། ཕྲན་ཙམ་ཡོད་པ་དེ་བརྒྱ་ཆ་53.7་ར། ད་དེ་ནས་ཚབས་ཆེན་དང་ཤིན་ཏུ་ཚབས་ཆེན་དེ་གས་དེ་མར་དྲག་ཚར་བ་རེད་ར། དེ་ཡིན་ཙམ་པ་གཉིས་པ་དེ་ག་རེ་སྙིང་མི་བདེ་བའི་གི་ད། འགྲེལ་བཤད་རྒྱག་སྟངས་ད་ག་རང་རེད། གང་ལྟར་ཡང་ཀླད་ཀོར་འདི་གའི་ཚང་མ་ནོར་མལ་བྱས། དེ་ལ་ནམ་བར་དང་པོ་དེ་ལ་ཡ་ཕྲན་ཙམ་ཡོད་པ་བྱས། དེ་ནས་གཉིས་པ་དེ་བར་མ་རེད། དེ་ནས་ཚབས་ཆེན། བར་མ་ཚབས་ཆེན་ཤིན་ཏུ་ཚབས་ཆེན་ར། འོ་ཅེ། Mild, moderate ར། Severe, very severe ར། ཛི་རོ་དེ་ནོར་མལ་ཆགས་བསྡད་ར། དེ་རེད། སྨན་བཅོས་རྗེས་ལ་ཡ་བརྒྱ་ཆ་83་ཅིག་དྲག་ཚར་བ་ཅིག་དང་བརྒྱ་ཆ་16་ཅིག་ད་དུང་ཡང་ཏིས་ཅིག་ལྷག་བསྡད་པ་རེད། ཨ་ནི་ཚབས་ཆེན་དང་ཤིན་ཏུ་ཚབས་ཆེན་དང་བར་མ་དེ་གའི་ཚང་མ་མར་དྲག་ཚར་བ་རེད་ར། དེ་ཡིན་དུས་བོད་སྨན་དེ་གའི་ཕན་གྱི་ཡོད་པ་དེ་ཁྱབ་པ་རེད། ད་དེ་གའི་ཚང་མ་རྟགས་རེད་ར། རྟགས་དེ་གའི་དེ་depressive mood, irritability, anxiety, mental ར། དེ་རེད་ར། སེམས་ངལ་ཐུབ་པ་ར། དེ་ནས་ག་རེ། འཁྲིག་སྤྱོད་ཀྱི་དཀའ་ངལ་ར། འོ་དེ་རེད། འཁྲིག་སྤྱོད་དཀའ་ངལ་བྱས། དེ་ནས་ལྒང་པར་དཀའ་ངལ་བྱས། དེ་ནས་མོ་མཚན་སྐམ་པོ་ཆགས་པ་ར། འོ་དེ་འདྲ་རེད། དེ་བྱས། དེ་ནས་ང་ཚོ་དེ་ལ་ཡ་ག་རེ་བྱ་གསུམ། མི་ཚེ་རིན་ཐང་ལས་ད་དེ་ག་རེ་དེ་ནས་མར་ཕྱིན་ན་ནད་རྟགས་དེ་གའི་རྫོགས་ཚར་བ་རེད། ད་ནད་རྟགས་ཀྱི་རྗེས་ལ་ཡ་ཨ་ནི་quality of life ར། ད་དེའི་སྐབས་དེ་ལ་བུད་མེད་དེ་གཅིག་རླུང་འཚབ་སྐབས་དེ་ལ་དཀའ་ངལ་ཆེན་པོ་ཅིག་ག་རེ་ཅིག་ལབ་དུས་ཙམ་པ། ནམ་རྒྱུན་གྱི་བུད་མེད་ཀྱི་མི་ཚེ་ཅིག་ཡོད་རེད་བ། ང་ཚོའི་གི་གཅིག་ནོར་མལ་ལའིཕ་ལབ་རེད་བ། ང་རང་ཚོའི་གི་བདེ་ཐང་སྐབས་ལ་གནས་པའི་སྐབས་ལ་ཡ་གཅིག་གི་སྐྱིད་པོ་ཚོར་ཡ་ཅིག་ཡོད་རེད་བ་ར། གཅིག་ག་རེ་ཡིན་ནའི་ད་གཅིག་མི་ཚེ་སྐྱེལ་གྱི་ཡོད་བསམ་ནས་གཅིག་ཡོད་རེད་བ། དེ་གི་ཚོར་བ་གཅིག་ད་དེ་རིང་པར་ཊི་ཡོད་ལབ་ན་པར་ཊི་འགྲོ་ཡ་འགྲོ་དང་ར། ད་དེ་རིང་ཚོགས་འདུ་ཡོད་ན་ཚོགས་འདུ་འགྲོ་གི་ལབ་ཡ་དང་གཅིག་ཡོད་རེད་བ། གཅིག་སེམས་ཁམས་ཀྱི་བདེ་ཐང་དང་སྐྱིད་པོ་དང་མང་པོ་ཅིག་ཡོད་རེད་བ། ད་དེའི་སྐབས་དེ་ལ་ཡ་ཨ་ནི་བུད་མེད་དེ་གི་བད་ཁོ་རང་ནད་དེ་གི་རྐྱེན་བྱས་བྱས་ནས་ར། གཟུགས་པོའི་གི་རང་བཞིན་གྲུབ་པ་ནང་བཞིན་བྱས་བྱས། གཟུགས་པོའི་གི་རང་བཞིན་ལ་ཡ་འགྱུར་བ་གྲུབ་པ་ནང་བཞིན་བྱས་བྱས་ནས་ཨ་ནི་མི་ཚེ་གི་ནང་ལ་ཡ་ར། ཟུངས་སྟོབས་ཀྱི་དཀའ་ངལ་འཕྲད་པ་ནང་བཞིན་གྱི་གཟུགས་པོ་ནང་ལ་ནམ་རྒྱུན་དང་མི་འདྲ་བའི་གི་དཀའ་ངལ་ཅིག་ག་རེ་ཡོད་ལབ་ཙམ་པ། ཨ་ནི་ཅིག་ཐང་ཆད་ཆོག་ཆོག་ར། ཨ་ནི་ཅིག་ལས་ཀ་ཅིག་བྱེད་པ་ཡིན་ནའི་དེ་ལ་ཡ་འདུན་པ་མེད་པའི་རྣམ་པ་ར། ཨ་ནི་ད་ག་ནང་བཞིན་གྱི་གཟུགས་པོ་དེ་ཡང་ན་ཆོག་ཆོག་ར། ཨ་ནི་དེ་མ་ཟད་ཀྱི་སེམས་ཁམས་ལ་ཡ་ཏིས་ཅིག་ལབ་སོང་ན་ལམ་སང་ཕོག་ཐུག་འགྲོ་ཡ་ར། ཨ་ནི་ནང་མི་གི་ནང་ལ་ཡ་སྤུ་གུ་གཅིག་བྱས་སོང་གཉིས་བྱས་སོང་ལབ་སོང་ན་ལམ་སང་སེམས་ཁྲལ་མང་པོ་བྱུང་ཡ། སྔར་དང་མི་འདྲ་བའི་གི་དཀའ་ངལ་མི་འདྲ་མང་པོ་བྱུང་གི་འདུག་དེ་ཡིན་དུས་ཙམ་པ་འདི་གི་ང་ཚོ་ག་རེ་སྟོན་གྱི་ལབ་སོང་བ། བུད་མེད་དེ་ཚོ་ལ་ལོ་འདིའི་སྐབས་དག་ལ་ཟླ་མཚན་ཆད་མཚམས་ཀྱི་གནས་སྐབས་འདི་དང་དེ་བས་ཀྱི་ཟླ་མཚན་ཆད་ནས་དེ་བའི་སྐབས་དེ་ལ་ཡ་ང་ཚོ་བུད་མེད་དེ་ཚོ་ལ་ཡ་ར་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁྱེད་རང་གི་གཟུགས་པོ་ནང་ལ་འགྱུར་བ་འགྲོ་གི་ཡོད་རེད་ད། ཟླ་མཚན་ཆད་ཀྱི་ཡོད་རེད་ད། ཟླ་མཚན་ཆད་པའི་སྐབས་དེ་ལ་དཀའ་ངལ་དེ་འདྲས་ཡོང་གི་རེད་ད། དེ་འདྲས་དཀའ་ངལ་ཡོང་དུས་ཙམ་པ་གདོང་ལེན་དེ་བྱེད་དགོས་རེད་ད་ར། ལུས་རྩལ་བསླབ་ཡ་ར། གཅིག་སློབ་སྦྱོང་ཡོད་པ་གི་བུད་མེད་ཡིན་པ་ཡིན་ན་ད་དེ་ཚོ་ལ་ཡང་ང་ཚོ་གི་མེ་ཌི་ཊེ་ཤན་བྱེད་ཡ་དང་ལུས་རྩལ་རྩེ་ཡ་དང་གཅིག་ཡོད་རེད་བ། ད་དཔལ་འབྱོར་གནས་སྟངས་དང་མང་པོ་ཡོད་བསྡད་པ་ཡིན་པ་ཡིན་ན་ར། ད་དེ་འདྲས་མ་ཡིན་པའི་ངའི་ནད་པ་ནི་ན་མང་པོ་ཅིག་སྐྱོ་པོ་རེད། གཅིག་གང་ད་ལྟ་གྲོང་གསེབ་ནས་ཡོང་བསྡད་རྒྱུ་མང་པོ། ད་དང་པོ་ཉིད་ལ་ཡ་གཅིག་ཡོ་ག་རྩེ་ལབ་ཡ་ཅིག་ད་ཅིག་ཡོད་མ་རེད། ཁོ་རང་ཚོ་བད་ཁོ་རང་མི་ཚེ་གི་གནས་སྟངས་ཁོ་རང་ཞོགས་ཀས་ཡར་ལངས་པ་ནས་བྱས་ནས་བད་ཁོ་རང་ཨིན་ཇི་གི་ད་མ་སོང་ན་ཧར་ཌི་ཝོག་ར། ཡར་ལངས་པ་ནས་བྱས་ནས་གཅིག་འཚོ་བའི་གི་གནས་སྟངས་དེ་སྐྱོ་བོ་ཞེ་པོ་ཡིན་དུས་ཙམ་པ་དེ་ཚོ་བསླབ་པ་ཡིན་ན་ཡང་གཅིག་ཡོད་མ་རེད་སེམས་པ་ལ་རེད་བ། ད་ཡིན་ནའི་འདི་ག་རེ་ལ་དཀའ་ངལ་འདི་འཕྲད་རེད། ད་འདི་ཟ་བཏུང་བ་ལབ་ན་ཌོག་ཊར་པེ་ས་པེ་ཤ་ནི་ཧེ་ལབ་ཡ་འགྲོ་དང་གཅིག་དེ་འདྲའི་དཀའ་ངལ་རེད། འདི་ཡིན་དུས་ཙམ་པ་དཀའ་ངལ་ག་ལ་དཀའ་ངལ་རེད་ར། ད་ཡིན་ནའི་ར་འཕྲོད་ཡ་དང་དེ་ཚོས་ཀྱི་ཡང་ར། ཉམས་ཞིབ་འདི་མཉམ་དུ་ལ་ཡ་བུད་མེད་ལ་ཡ་སྤྱི་བཏང་གི་འཕྲོད་བསྟེན་ལ་ཡ་ར་འཕྲོད་ཡ་དེ་ཞོར་ལས་ཆགས་འགྲོ་འདུག་ར། གྲུབ་འགྲོ་འདུག་ར། དེ་ཙམ་པ་དེ་ཚོའི་དཀའ་ངལ་མང་པོ་ཞིག་འདུག་ད་དེ་ནས་ཨ་ནི་ད་ལྟ་དེ་ཞུས་པ་ནང་བཞིན་སྤྱི་ཚོགས་ཀྱི་བྱེད་སྒོ་ལབ་དུས་ཙམ་སོ་ཤལ་རོལ་ཕང་ཤན་ལབ་དུས་ཙམ་སྤྱི་ཚོགས་ནང་ལ་ཡ་ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ད་ལྟ་སྤྱི་ཚོགས་ནང་ལ་ཅིག་བསྡད་དུས་ཙམ་པ་ཨོ་ད་དེ་རིང་ཅིག་རྒན་ལགས་ཅིག་གཅིག་རེད་གཉིས་རེད་ལབ་དུས་ཙམ་པ་དེ་འདྲས་ལབ་དུས་ཙམ་པ་སྐྱིད་པོ་འདྲ་བོ་བྱོས་རོགས། ད་དེ་འདྲས་ཡོད་མ་རེད། དེ་འདྲས་མེད་དུས་ཙམ་པ་ཨ་ནི་སྤྱི་ཚོགས་ནང་ལ་འཛོམས་པ་ཡིན་ན་ཡང་ཅིག་ནམ་རྒྱུན་གྱི་སྤྲོ་སྣང་དང་སྐྱིད་སྣང་དང་བརྗོད་རོགས། འདི་མེད་དུས་ཙམ་པ་ཨ་ནི་འདི་ཁོ་རང་གི་ཅིག་quality of life ལབ་ར། མི་ཚེ་རིན་ཐང་ད་འདི་རྒན་ལགས་རྒན་རིན་པོ་ཆེ་གི་ཁྱོད་རང་གི་ཚིག་འདི་ནང་ལ་quality of life ལབ་དེ་ཡག་པོ་མི་འདུག་འདི་ཅིག་བསྒྱུར་དགོས་འདུག་བསྒྱུར་དགོས་འདུག་གསུངས། ཨ་ནི་རྒན་ལགས་ཡི་བྲེལ་བ་ཆགས། རྒན་ལགས་ཡང་དེ་རིང་རང་ཕེབས་འདུག་ཨ། རྒན་ལགས་འདི་ཅིག་འགྱུར་བ་བཏང་དང་བཏང་དང་ལབ་ཐེངས་མ་ཁ་ཤས་བྱས་དུས་ཙམ་པ་རྒན་ལགས་ཡི་དཔེ་བྲེལ་བ་ཆེ། རྒན་ལགས་ཡི་རྩོམ་ཕུལ་འདུག་འོ་དེ་འདྲ་བྱས་ན་འདི་ཐ་སྙད་འདི་ལ་འགྱུར་བ་བཏང་ཡ་འདྲ་མ་སོང་། Quality of life ལབ་ན་ཡག་པོ་མི་འདུག་གསུངས་སོང་། མི་ཚེ་རིན་ཐང་ལབ་འདི་ལ་ཡ། ཨ་ནི་འདི་ལ་ཡ་བསམ་འཆར་ཡོད་པ་ཡིན་ན་ར། དེ་ནས་ད་ལྟ་དེ་ལ་ཡ་སེམས་ཁམས་ཀྱི་འབྲེལ་བ། སེམས་ཁམས་ཀྱི་གནས་སྟངས་བྱས། ད་དེ་ཚོ་ཚང་མ་འབྲེལ་བ་ཆེན་པོ་ཆགས་འདུག་Quality of life ནང་ལ་ཡ། དེ་ནས་ད་སྨན་དེ་ལ་ཡ་ད་ང་ཚོའི་སྨན་ནང་ལ་ཡ་དེ་འདྲ་ད་ཡོད་མ་རེད། ཡིན་ན་ཡང་ཕྱི་ལུགས་ནང་ལ་དེ་དཔེ་མང་པོ་ཡོད་རེད་བ། དེ་ཡིན་དུས་ང་ཚོས་ཀྱི་ད་ལྟ་ཚན་རིག་ཅན་སྨན་པ་ཚོ་མང་པོ་ཅིག་གིས་ཟུར་ཕོག་ཡོད་མེད་དེ་ཞོར་ལ་བཞག་གི་འདུག་བ། དེ་ཡིན་ཙམ་པ་དེ་ལ་ཡ་རླུང་རྩ་ནད་པ་30་རྣམས་ལ་ཟུར་ཕོག་ར། ཟུར་ཕོག་གི་ནང་ལ་ཡ་ད་ཁོང་ཚོས་ཀྱི་བཞག་རྒྱུ་ཐ་མང་ཆེ་ཅིག་ད་ག་རེ་བཞག་ལབ་ཙམ་པ། སྨན་འདི་གས་སྤྲད་བྱས་ནས་ཟུར་ཕོག་དེ་ལ་ཡ་ཨ་ནི་ག་རེ་ར་མོ་མཚན་ལ་ལྦུ་བ་ཐོན་པ་ར་ཟ་འཕྲུག་བརྒྱབ་པ་དང་མང་པོ་བྱུང་གི་འདུག་བ། དེ་ཚོ་ང་ཚོས་ཀྱི་སྨན་དེ་ཚོ་སྤྲད་ནས་འདི་འདྲས་ཀྱི་དཀའ་ངལ་མི་འདུག་བ། མ་རེད། དཀའ་ངལ་མེད་དུས་ཙམ་པ་ཨ་ནི་དང་པོ་ཁོ་རང་ནས་མེད་དུས་རེད། ཀླད་ཀོར་རེད། མི་དང་པོ་ཁོ་རང་ནས་དེ་ལ་before treatment སྨན་བཅོས་སྔོན་ནས་ཁོ་རང་ཡང་30%་ཁོ་རང་ལ་ཟུར་ཕོག་ཡོད་མ་རེད། ཨ་ནི་སྨན་བཅོས་སྔོན་ནས་ཁོ་རང་ནས་མེད་རེད། སྨན་བཅོས་རྗེས་ལ་དགོངས་དག་སྨན་བཅོས་སྔོན་ལ་ད་ཡོད་མ་རེད་བ། སྨན་བཅོས་རྗེས་དེ་ལ་ཡང་ད་ལྟ་དེ་ལ་བརྒྱ་ཆ་འདི་གཅིག་སླེབས་འདུག་བ། ར་གསུམ་ཚེག་གསུམ་གཅིག་ར། འོ་དེ་གཅིག་འདུག་ཡིན་ནའི་དཔེ་མེད་པ་དང་གཅིག་པ་རེད་བ། གསུམ་ཚེག་གསུམ་ལབ་དུས་ཙམ་པ། དེ་ནས་མགོ་ན་ཡ་གཅིག་རེད་བ། མགོ་ན་ཡ་དེ་ལ་ཡང་དང་པོ་ཁོ་རང་ནས་ཡོད་མ་རེད། ཨ་ནི་སྨན་བཅོས་རྗེས་ལ་ཡང་ཡོད་མ་རེད། མེད་དུས་ཙམ་པ་ཟུར་ཕོག་མེད་པ་དེ་གསལ་པོ་རེད་བ། དེ་ནས་དྲི་ཁ་གི་རིགས་དེ་རེད་བ། ཀོན་སི་ཊི་པེ་ཤན་དེ། སྨན་བཅོས་སྔོན་ལ་ཡང་ནད་པ་ལ་དྲི་ཁ་ཡོད་མ་རེད། སྨན་བཅོས་རྗེས་ལ་ཡང་དྲི་ཁ་གི་རྟགས་དེ་ཡོད་མ་རེད། དེ་ནས་ཞེ་མེར་རྒྱག་ཡ་རེད་བ། སྨན་བཅོས་སྔོན་ལ་ཡོད་མ་རེད། སྨན་བཅོས་རྗེས་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ། ཨ་ནི་སྨན་འདི་གས་དེ་གས་ད་ལྟ་སྨན་རྣམ་པ་གཉིས་དེ་གི་ཕན་ཡོན་དེ་ར། ཨ་ནི་དཔེ་མ་སྲིད་ཀྱི་ཡག་པོ་འདུག་ད་ལྟ་ཁོ་རང་ཚོ་གི་ཉམས་ཞིབ་ནང་ལ་ཡ་ལྟ་བའི་སྐབས་དེ་ལ་P value དེ་zero point དེ་ལ་1.00ཡིན་དུས་ཙམ་པ་ཨ་ནི་it's a high significant benefit རེད་ཨམ་ཅི་ལ། ཟི་རོ་པོའིན་ཊི་ག་ཚོད་རེད་ད། དེ་ལ་ཡ་1.0རེད་བ། མ་རེད། ཁྱོད་རང་གི་ག་ཅི་དེ་ག་ཚོད་རེད། གཅིག་པ་zero point ག་རེ་5ཅེས་ཅི་མི་ཤེས་རེད། རེད། Less than 0.05གོ་ར། རེད། ལང་སི་གི་ནི་ཕི་ཀེན་ཊི། རེད། དེ་ཙམ་པ་དེའི་ནང་ལ་ཚང་མ་འདིར་བཞག་ད་དེ་ངས་དེ་གས་དེ་ཚང་མ་སི་ཊེ་ཊི་སི་ཊིག་མཉམ་དུ་འབྲེལ་བ་བྱས་ཡིན་ར། འབྲེལ་བ་བྱས་ན་དུས་རི་ཛལ་ཊི་དེ་ད་སྟོན་ཡ་ལ་ཁོང་ཚོ་ང་རོགས་པ་གང་དགོས་བྱེད་མ་སོང་། ང་ཡིན་ནའི་ཕ་གིར་བསྡད་ཡིན། གུང་སེང་སྐབས་དེ་ལ་ཐེངས་མ་10་20་ཞིག་འགྲོ་ཡིན་ཕ་གི་ལ་BHU ལ་ར། ཨམ་ཆི་ལ་གཏོང་མི་རྒྱག་ར་བྱེད། དེ་རེད། དེ་ཡིན་ཙམ་པ་ད་གང་ལྟར་སྨན་དེ་གས་ཀྱི་ཕན་ཡོན་དེ་ག་རེ་ཞིག་ལབ་ཙམ་པ་གང་ལ་ཞུ་བའི་གི་རྟགས་རེད་བ། ནད་རྟགས་དེ་གས་དང་ཨ་ནི་quality of life གི་ནད་རྟགས་ད་ལྟ་དྲུག་བདུན་ཅིག་འདུག་བ། དེ་གས་བྱས་གང་གི་རྟགས་དེ་ཡོད་རེད། བྱས་ན་16་17ཅིག་རེད། དེ་གས་ཚང་མ་ལ་ཡ་ཕན་པ་བསམ་གྱིས་མི་ཁྱབ་པ་མཉམ་དུ་ལ་ཡ་ཨ་ནི་ཟུར་ཕོག་མེད་པ་དང་ཨ་ནི་མི་ཚེའི་དོན་ལ་ཡང་མི་ཚེའི་དོན་དང་ལྡན་པ་རེད་བ། Quality of life ཡང་ཡར་རྒྱས་ཧ་ཅང་ཆེན་པོ་འདུག་ཕན་པོ་འདུག་གལ་ཆེ་ཤོས་དེ་ག་རེ་ཞིག་ལབ་ཙམ་པ་བུད་མེད་ནད་པ་མཉམ་དུ་བསྡད་པའི་སྐབས་ལ་ཡ་རླུང་འཚབ་དེ་ད་ལྟ་ངེད་ཀྱི་ད་ས་ཆ་དེ་ལ་ཡིན་པ་ཡིན་ན་ར་འཕྲོད་ཡ་དེ་ཁོ་རང་དཔེ་མི་སྲིད་ཀྱི་གལ་ཆེན་པོ་ཤག Psychological problem ད་ལྟ་དེ་ནང་ཞུས་ཡོད། ད་དེ་ང་ཚོ་མགྱོགས་མགྱོགས་འགྲོ་བྱས་ནས་ནད་རྟགས་དེ་གི་མགྱོགས་མགྱོགས་འགྲོ་བྱས་ནས་སྡེ་ཚན་དེ་མར་ཤེས་ཐུབ་མ་སོང་། རྟགས་དེ་གི་མགྱོགས་མགྱོགས་འགྲོ་ཤག་ར། དེ་ནང་ལ་ཕན་པ་ཆེ་ཤོས་དེ་psychological problem དེ་རེད་བ། Psychological problem དེ་མེད་པ་ཆགས་སོང་ན་སེམས་ཁམས་ཀྱི་ནད་རྟགས་དེ་གི་མེད་པ་ཆགས་སོང་ན་ཨ་ནི་ནད་གཞན་པ་ཚོ་ཨོ་སི་འདུག་བ་མ་རེད། སེམས་ཁམས་ཁོ་རང་གི་དཀའ་ངལ་འདུག་བ། གཅིག་བྱས་སོང་གཉིས་བྱས་སོང་གསུམ་བྱས་སོང་ལ་ཨ་ནི་འགའ་ཤས་ངུ་གི་རེད་བ། རེད་བ། དེ་འདྲའི་དཀའ་ངལ་མང་པོ་ཞིག་འདུག་ད་འདི་གས་དེ་ར་འཕྲོད་པ་ཙམ་གྱིས་རེད་བ། དེ་འདྲས་བྱེད་ཀྱི་རེད་ད། དེའི་སྐབས་ལ་དེ་འདྲས་ཆགས་ཀྱི་རེད་ད། ཨ་ནི་འདིའི་སྐབས་ལ་དྲོ་པོ་བྱས་ནས་བསྡད་ཨ། ཁ་ལག་འདི་ཟ། འོ་མ་བཏུང་བ་རེད་བ། སོ་ཡ་བིན་ཟ། ཚལ་ཟ། ལྗང་ཁུ་ཟ་རེད་བ། ལུས་རྩལ་རྩེ་ཨ། སེམས་པ་སྐྱིད་པོ་བྱེད་ཨ། དེ་ཁོ་རང་ལབ་དུས་ཙམ་པ་ཨ་ནི་དེ་ཁོ་རང་གི་ཕན་པ་ཞེ་པོ་ཅིག་ཡོང་གི་འདུག་དེ་ཁོ་རང་གི་རེད་བ། སང་ཉིན་གནངས་ཉིན་དེ་བ་ལ་རྗེས་མ་གི་མི་ཊིང་དེ་བ་ལ་རྗེས་མ་ང་ཚོ་དེ་གི་ཡོང་པའི་སྐབས་དེ་ལ་ཡ་ནད་རྟགས་མང་པོ་ཅིག་རྫོགས་འགྲོ་གི་འདུག་ད་ཁོ་རང་ར། ད་ཨམ་ཆི་ལགས་ཀྱི་སྨན་དེ་དཔེ་ཡག་པོ་ཕན་སོང་ལབ་འདི་འདྲས་ལབ་ཀྱི་འདུག་ར། དེ་ཡིན་ཙམ་པ་དེ་ཕན་པ་གྲུབ་དོན་འདི་ལ་ཡ་ཡག་པོ་ཡོད་ཞུ་ཡ་ཡིན་ར། ངས་ད་ལྟ་རྩོམ་ཤོག་ནང་ལ་བྲིས་ཡོད་ར། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་འདི་ལ་ཡ་ཅིག་ཡང་ལམ་སྟོན་དང་ར། ག་རེ་གནང་ཡོད་ན་འདི་ལ་དགའ་བསུ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། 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 གསལ་པོ་ཞུ་བྱུང་ཟེར། འདི་སྒང་ལ་ང་ཚོ་བོད་པ་ཚོ་ཞེན་ཁོག་དེ་ཡོད་ར། བྱས་ནས་ང་གཉིས་བུད་མེད་གཅིག་པ་ཡིན་ཙང་ངས་སྐར་མ་ལྔ་དྲུག་ཞིག་ཐོལ་པའི་ཕུལ་བཞིན་ཡིན་ར། འདི་བ་ལ་ལྷག་པར་དུ་དོན་དེ་ཡང་འདི་བ་ལ་ང་ཚོ་ཚོགས་ཐེངས་ཡོད་མ་རེད་ཟེར་ཡིན་མེད་ཤེས། འོན་ཕྱིན་འདི་ཕུལ་བཞག་དུས་ཙམ་པ་ཆ་ཚང་བྱེད་ཐུབ་ར། ད་ལྟ་སྨན་པ་ལགས་ཀྱིས་གསུངས་པ་ནང་བཞིན་དྲི་བ་ཡོད་ནའི་རེད། ད་ལྟ་ཡང་ད་ལྟ་ཞིབ་འཇུག་གི་དཔྱད་རྩོམ་འདི་འགྲོ་བཞིན་པ་ཡིན་ཙང་ཡང་སྨན་པ་རྒན་པ་ཚོ་གིས་དེའི་ནང་ལོགས་ལ་ཐད་ཆ་འགྲོ་བ་དང་ལམ་སྟོན་དང་བསམ་འཆར་ག་རེ་ཡོད་ནའི་གནང་རོགས་ཞེས་ལན་ཞུ་ཡ་ཡིན། དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་། ཨེམ་ཆི་ལགས་ཨ་ནི་ཐུགས་རྗེ་གནང་། ཨ་ནི་ཨེམ་ཆི་ལགས་ལ་འདི་ཞུ་ཡ་ཡིན། ག་རེ་ད་ལྟ་དྲི་ཆུ་བརྟག་ཐབས་ཅིག་འདུག་རྩ་དང་ཆུ་བརྟག་ཐབས། འོ་དེ་ང་ཚོ་གཞུང་གི་གཞི་བཟུང་ཡང་དེ་འདྲའི་བརྟག་ཐབས་དེ་འདྲ་འགྲོ་ཡོད་རེད་ཀྱི་ཡང་ག་འདྲ་རེད་ལབ་ཞུ་ཡ་ཡིན་ར། ང་ད་འདི་ག་འདྲ་ཡིན་ན། ལགས་ཨེམ་ཆི་ལགས་དེ། དྲི་ཆུ་བརྟག་ཐབས་ད་ང་ཚོ་གཞུང་ར་ང་ཚོའི་གཞུང་རང་འགྲོ་དགོས་ར་འགྲོ་དགོས་བྱེད་ར། དེ་ང་ཚོའི་གཞུང་ལས་ལྷག་གི་གཞན་པ་གི་དྲི་ཆུ་བརྟག་སྟངས་དེ་འདྲའི་ང་ཚོ་ལག་ལེན་བྱེད་ནས་ང་ཚོའི་གི་མཐར་སྐྱེལ་འཁྱོལ་གི་མ་རེད། ཨ་ནི་ཕྱི་ལུགས་ལ་ང་ཚོ་ལས་ལྷག་ག་དེ་འདྲའི་ཡོད་རེད་བསམ་གི་མི་འདུག་ར། དེ་ཚོ་པ་ད་དྲི་ཆུ་བརྟག་སྟངས་ནང་ལ་དང་དེ་ཚོ་ནང་ལ་ཡང་རིམ་པ་མང་པོ་ཡོད་ར། དེ་ཚོ་འགྲོ་མེད་ར། ང་ཚོའི་གི་དྲི་ཆུ་སྐབས་ལ་རླུང་གི་ཆུ་ཁོ་རང་འགྲོ་རེད་ར། ཨ་ནི་རྩ་ཡིན་པ་ཡིན་ནའི་རླུང་གི་རྩ་ར། ད་ག་རང་འགྲོ། ལྕེ་ནས་རླུང་གི་ལྕེ་ར། ནད་པ་ཁོ་རང་བསྡམས་པས་ནད་པ་ཁོ་རང་རླུང་བཤལ་ཡིན་དུས་ཙམ་པ་རླུང་གི་ལྕེ་ནས་དམར་ཞིང་སྐམ་ལ་སོགས་ད་མང་པོ་འགྲོ་བ་ཡིན་ན། འདི་ནང་ལ་ད་ད་ལྟ་ནད་རྟགས་མང་པོ་ཅིག་དང་མང་པོ་ཡོད་དུས་ཙམ་པ་ཨ་ནི་ཡང་འདི་ནང་ལ་ཡ་ཅིག་ག་རེ་ནང་གསེས་ཀྱི་དབྱེ་བ་ཁྲམ་བྱས་བྱས་ནས་ཨ་ནི་ཉམས་ཞིབ་དུས་དུས་ཐོག་མི་འདུག་བ། དེ་ཡིན་ཙམ་པ་ལས་དང་པོ་བྱེད་དུས་ཙམ་པ་ད་དང་པོ་དེ་འདྲས་ཅིག་འགྲིག་གི་རེད་བསམ་སོང་། ག་ཅི་ལབ་ཙམ་པ། ནད་རྟགས་མང་པོ་ཤོར་ཤོར་བ། དེ་ཡིན་ཙམ་པ་ཨ་ནི་དྲི་ཆུ་དེ་ལ་ཡང་ཡོང་གཞུང་གི་ད་ལྟ་མ་གི་དྲི་ཆུའི་ལེའུ་ནང་ལ་གསུངས་བཞག་པ་ནང་བཞིན་བྱས་བྱས་ནས་ངའི་དུས་ཚ་མོའི་དུས་ད་མང་པོ་ཤོར་ཤོར་བ་དེ་གས་བཞག་བྱས་བྱས་ནས་ཨ་ནི་རྩ་རྒྱུད་སྐབས་ལ་ཡང་རྡོག་རྡོག་གསུངས་བཞག་ཡོད་ར། དེ་ནས་དྲི་ཆུ་ཁོ་རང་གང་ཡོད་པ་དེ་མར་འཁྱེར་བྱས་བྱས་ནས་དེ་གས་དེ་མར་འགྲོ་བཞག་ཡོད་རེད། གཞན་ནང་གསེས་འགྲོ་བ་ཡིན་པ་ཡིན་ན་ཨ་ནི་དེ་ལ་ནད་རྟགས་མང་པོ་ཅིག་བྱས། ཨ་ནི་དེའི་སྐབས་ལ་ཡང་དྲི་ཆུ་གི་ནང་དང་ངའི་དུས་ཚད་མེད་དུས་དེ་གའི་ཚང་མ་མ་དབྱེ་བ་བཅད་བྱུང་སོང་ན་ཁག་པོ་དཔེ་ཆགས་བསྡད་ར། དེ་ཙམ་པ་ལྕེ་ནས་ཡང་རླུང་ལྕེ་ནས་དམར་ཞིང་སྐམ་ལ་རྩུབ་མདོག་ད་ག་རང་བཞག་བཞག་ཡོད་རེད། ནད་པ་ལ་ཡང་དཔྱད་པ་བྱེད་པའི་སྐབས་ལའང་དེ་འདྲས་ཡོད་པ་ཅིག་རང་ཡོད་རེད་ར། དེ་མ་ཞུས་འདུག་ཅིང་གཏིང་ཟབ་པོ་མ་ཞུས་ཤིང་ད་དེ་འདྲས་གལ་སྲིད་འགྲོ་བ་ཡིན་ན་ཨ་ནི་ནད་པ་ཁོ་རང་གི་དྲི་ཆུ་རང་ལ་ཉམས་ཞིབ་བྱས་བྱས་བྱས་ནས་ར། ནད་པ་ཁོ་རང་གི་ད་ནད་པ་30་འཁྱེར་བྱས་དྲི་ཆུ་ཁོ་རང་ག་ལ་ཡ་དཔྱད་པ་བྱས་བྱས་ནས་ཨ་ནི་དྲི་ཆུ་ག་ལ་ཡ་ད་ལྟ་མང་པོ་ཅིག་ནང་གསེས་དབྱེ་བ་ཡོད་ར། དེ་གས་འགྲོ་བྱས་ནས་ཨ་ནི་ཕ་གི་ལ་ཡ་ད་ལྟ་པར་ཕོར་མ་བཟོ་བའི་སྐབས་དེ་ལ་ཡ་དྲི་བ་དེ་གས་དེ་ཚང་མ་མར་བཀང་དགོས་ར། ད་དྲི་བ་དེ་གས་ཨ་ནི་ནང་གསེས་དེ་གས་ཚང་མ་མར་བཀྲམ་བྱས་བྱས་ནས་ཨ་ནི་སོ་སོ་དེ་ལ་ཡང་དཀའ་ལས་རྒྱག་དགོས་རེད། གཏིང་ཟབ་པོ་ཞིག་འགྲོ་དགོས་རེད། འགྲོ་བ་དང་མཉམ་དུ་ལ་ཡ་ཨ་ནི་ད་ལྟ་དེ་གྲངས་རིག་པའི་གི་སི་ཊེ་ཊི་སི་ཊི་ཀལ་རྩ་ལ་འགྲོ་བྱས་ནས་དེ་གས་ཀྱི་ནད་རྟགས་དེ་གས་ཡང་གཅིག་གཅིག་གཉིས་གཉིས་བཏོན་བྱས་བྱས་ནས། དུས་ཚོད་མང་པོ་ཅིག་འགོར་ཡ་དང་ཉམས་ཞིབ་བསྡུ་མ་ཐུབ་པའི་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་ཨ་ནི་གཏིང་ཟབ་པོ་འགྲོ་ཡོད་མ་རེད་ར། དེ་འདྲའི་རེ་བ་ཅིག་ང་དེ་ཚིག་གཅིག་གཉིས་ཤིག་ཞུ་ཆོག་པ་བྱས། ད་ལྟ་འདིའི་ནང་ལོགས་ལ་སྙིང་མི་བདེ་བ་ཞེས་འདི་ལ་ཨ་ནི་ཅེ་སི་ཊི་པོ་རོབ་ལེམ་ལ་བྲིས་འདུག་བ། གཅིག་བྲིས་གནང་ཤག་འདི་ག་འདྲས་ཡིན་ན་འདི་གཅིག་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་འདི་གཅིག་ཡིན། ད་ལྟ་ད་མོ་ནད་ལེའུ་རེད། ད་ག་ནང་བཞིན་ཚ་བའི་ལེའུ་རེད། ད་ག་ནང་བཞིན་སྨྱོ་བྱེད་ཀྱི་ལེའུ་རེད། བརྗེད་བྱེད་ཀྱི་ལེའུ་རེད། འདི་ཚོ་ནང་ལ་མར་རེ་རེ་བྱས་ནས་གཟིགས་གནང་དང་། འདི་ནང་ལོགས་ལ་སྙིང་མི་བདེ་བ། ད་ཐ་སྙད་ག་རེ་ག་རེ་ཡོང་གི་རེད་ཟེར་ན། སྙིང་མི་བདེ་བ། སྙིང་མི་དགའ་བ། སྙིང་འཁྲུགས་པ། སྙིང་ཆུང་བ། སྙིང་ཆེ་བ། སྙིང་དངངས་པ། ཚང་མ་ལ་སྙིང་སྙིང་སྙིང་ཟེར་ཐ་སྙད་དེ་བེད་སྤྱོད་བྱས་བྱས། སྙིང་ཆེ་བ་ལ་དེ་སྙིང་ཆེན་པོ་གི་སྐད་ཆ་མ་རེད། ཨ་ནི་བློ་ཁོག་ཆེན་པོ་ཡོད་པ་དེ་ཚོ་ལ་སྙིང་ཆེ་བ་དང་། བློ་ཁོག་ཆུང་ཆུང་ཡོད་མཁན་དེ་ཚོ་ལ་སྙིང་ཆུང་བ། ད་གང་ལྟར་སྙིང་སྙིང་སྙིང་ཞེས་པའི་ཐ་སྙད་བེད་སྤྱོད་བྱས་བཞག་པ་དེ་སོ་སོའི་སོ་སོའི་གི་ཨ་ནི་ལེའུ་དང་ཕར་སྦྱར་ཡོང་དུས་ལ་ངས་འདུག་ལྟ་དུས་ཕལ་ཆེ་བ་སེམས། ག་རེ་བྱས་ནས་ཁ་སང་ངས་ཞུས་པ་ནང་བཞིན་རེད། ཁ་སང་ངས་དར་མོ་སྨན་རམས་པའི་གི་གཞུང་དེ་ནང་ལོགས་ལ་ཨ་ནི་སྙིང་དེ་སེམས་ཀྱི་ཁྱད་པར་གྱི་གནས་ཡིན་ནོ་གསུང་ཡ་དེ་གཅིག་བྱས། དེ་ནས་ག་རེ་ད་གང་ལྟར་དེ་སྙིང་དེ་སྙིང་གི་ནང་ལོགས་ལ་སེམས་དེ་གནས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྙིང་གི་གནས་དེ་ཨ་ནི་གསོ་བ་རིག་པའི་གཞུང་ཡིན་ན་རེད། སྔགས་ཀྱི་གཞུང་ཡིན་ན་རེད། སྙིང་དེ་སེམས་ཀྱི་ཁྱད་པར་གྱི་གནས་ཡིན་པར་འདོད་པའམ། ཡང་ཅིག་མིན་ན་དེ་འདྲའི་གི་བཤད་སྲོལ་ཅིག་གི་ཐོག་ནས་ཏན་ཏན་སྙིང་མི་དགའ་བ། སྙིང་མི་བདེ་བ། སྙིང་འཁྲུགས་པ། སྙིང་ཆེ་བ། སྙིང་ཆུང་བ་ལ་ཏན་ཏན་ཐ་སྙད་དེ་ཡོང་གི་ཡོད་ས་རེད། དེ་བྱེད་དུས་ཕ་གི་ སྙིང་མི་བདེ་བ་ཟེར་ཡ་དེ་chest problem ལབ་ན་ཏག་ཏག་བསྡད་ཀྱི་ཨ་ཡོད། ད་དེ་ཏན་ཏན་སེམས་རང་ལ་སེམས་མི་བདེ་བ་དེ་ཕར་སྦྱར་ཐུབ་པ་ཡིན་ན། ད་དེ་ཡང་ལེའུ་སོ་སོ་སོ་ལ་སྦྱར་དགོས་ཀྱི་རེད་བ། འོ་དེ་གཅིག་དགོངས་པ་བཞེས་རོགས་ཞེས་དེ་གཅིག་པོ་ཞུ་ཡ་ཡིན། ལགས་སོ་ཨེམ་ཆི་ལགས། ཨ་ནི་འདི་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་དེ་ཨ་ནི་ང་རང་གི་སུ་པར་ཝའི་ཛར་རྒན་ལགས་མཉམ་དུ་ར་གྲོས་མོལ་བྱས་བྱས་ནས་ད་ལྟ་དེ་ལ་མཆན་བརྒྱབ་བཞག་ཡོད། དེའི་ཐོག་ལ་བསམ་བློ་བཏང་བྱས་བྱས་ནས་གྲོས་བསྡུར་བྱས་ནས་ཡང་ཐ་སྙད་འདི་ལ་ཡ་འགྱུར་བ་བཏང་དགོས་འདུག་ད་ལྟ་ང་ཚོ་དེ་མཇུག་སྒྲིལ་ཡོད་མ་རེད། ངས་དེ་ལ་ཡ་དུས་ཚོད་ཐུང་ཐུང་འདིའི་ནང་ལ་ཡ་ཨ་ནི་གང་ནས་བཀའ་ཕེབས་པ་ནང་བཞིན་བྱས་བྱས་ནས་གང་ཚར་བ་འདི་ནས་ཡ་སྟབས་བདེ་པོ་ཅིག་མ་འདི་ནང་ལ་ཡ་ཉི་མ་མཚན་གཉིས་ནང་ལ་བསྡུས་བྱས་ནས་མ་རྩོམ་ཤོག་དེ་ཕུལ་བ་ཡིན། དེ་ཡིན་དུས་ཙམ་པ་འདི་ནང་ལ་ཡ་བསམ་བློ་ཞེ་པོ་གཏིང་ཟབ་པོ་བཏང་ཡ་རག་མ་སོང་། ཡིན་ན་ཡང་དུས་ཚོད་དགའ་རབ་ཅིག་ད་རྒན་ལགས་མཉམ་དུ་བཏང་བ་ཡིན། ཡིན་ན་ཡང་རྒན་ལགས་ཀྱིས་ད་ལྟ་དེ་དགོངས་ཚུལ་འདི་ལ་ཡ་ངས་སེམས་ལ་བཞག་བྱས་ནས་ཨ་ནི་གྲོས་མོལ་བྱས་བྱས་ནས་ཐ་སྙད་འདི་ལ་འགྱུར་བ་འགྲོ་བ་ཡིན་ན་ཨ་ནི་དེ་རིང་སང་དྲ་རྒྱ་འདི་སྟབས་བདེ་པོ་ཡོད་དུས་ཨེམ་ཆི་ལགས་ལ་བརྗེ་ལེན་ཕུལ་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་ཡོད་ལགས། ང་ཚོ་དཔྱད་རྩོམ་ཆུང་ཆུང་ཞིག་བྲིས་པ་ཡིན་ནའི་དེ་ལ་ཡང་དུས་ཚོད་ཞེ་པོ་བཏང་དགོས་འདུག་བ། བྱས་ཙང་དེ་འདྲ་དེ་ནད་རྟགས་དེ་ལ་ང་རའི་བསམ་ཚུལ་རེད། ད་ལྟ་ཁྱེད་རང་གིས་གསུང་དུས་ག་རེ་ཤ་གྲིམ་ན་བ་ཟེར་ན་muscle pain ཟེར་ཞིག་འདུག་བ། ད་དེ་མང་ཆེ་ངས་འདུག་སྟེ་མ་སལ་ཟེར་ན་གཟུགས་པོ་ནང་ཤ་གྲིམ་མང་པོ་ཡོད་རེད་བ། ད་ཡིན་ནའི་calf muscle ཟེར་དེ་བཅུག་དགོས་ཡ་དེ་གལ་ཆེན་པོ་མིན་འགྲོ་ཟེར། རྐང་པའི་ཉྭ་སྙིང་ཟེར་ཞིག་ཡོད་ར། དེའི་དེ་འདྲ་དེའི་ནང་ལ་ཨིན་ཇི་ཚིག་དེའི་ནང་ལ་གལ་ཐོན་མ་སོང་། Muscle pain ཟེར་ཞིག་ཡོད་ར། དེའི་ནང་ལོགས་ད་ཉྭ་འགྱུར་གྱི་འདུག་ཟེར་དེ་དཔེ་མང་པོ་འདུག་བ། རླུང་ཡོད་པའི་གི་རྟགས་དེ་ལ་ཡ་ད་གཟུགས་པོ་སྐྱོ་བོ་ཡིན་པའི་རྟགས་དེ་ལ་ད་མང་ཆེ་མོ་ནའི་རླུང་འཚབ་དེ་ཚོ་མང་ཆེ་གཟུགས་པོ་སྐྱོ་བོ་ཡིན་པ་ནི་ཁྲག་ཉུང་ཉུང་ཡོད་པ་དེ་ནས་ལ་བརྟེན་ནས་ཨ་ནི་ཟླ་མཚན་ཆད་འགྲོ་གི་ཡོད་རེད་བ། ཨ་ནི་ཁོའི་ནད་རྟགས་གཅིག་ལ་ཡ་ང་རང་ཚོ་ཡིན་ན་མཐིལ་ཤི་ཚ་ཟེར་མཁན་དང་ཉྭ་ན་བ་ཟེར་ཞིག་ཡོད་ར། དེ་ཡིན་དུས་རྐང་པའི་ཉྭ་ཤི་ཟེར་དེ་calf muscle ཟེར་བྲིས་བཞག་པ་ཡིན་ན་ཨ་ནི་ཡང་ཁོ་ཏོག་ཙམ་ཅིག་གོ་དོན་འདྲ་པོ་དེ་ནི་ཁོ་ཌའི་རེཀ་ཁོ་རང་རང་ལ་གོ་དགོས་ཡ་འདྲ་པོ་ཅིག་དང་དོན་དག་འདི་ཧ་གོ་ཡ་འདྲ་པོ་ཆགས་ཀྱི་རེད། མ་སལ་ཟེར་དུས་ཡང་སྤྱི་ཡོངས་འདྲ་པོ་ཅིག་ལ་གོ་མཁན་འདྲ་པོ་ཅིག་རེད་བ། དེ་དང་དེ་ནི་སྙིང་ན་བ་ཟེར་དོན་དག་དེ་ཨེམ་ཆི་ངག་དབང་སྦྱིན་པ་ལགས་གསུངས་པ་ནང་བཞིན་རེད། ཡང་ཁ་ཤས་ཁ་ཤས་སྙིང་ཟེར་དུས་ཙམ་པ་ཁ་སང་ངས་ཞུས་པ་ཡིན། ཕོ་བ་ལ་སྙིང་ན་གི་འདུག་ཟེར་སྐད་ཆ་ཅིག་ཡོང་གི་འདུག་བ། ད་ཡང་འདིའི་བར་དུ་དེ་ལ་ཡང་ག་འདྲ་ག་འདྲ་རེད་བརྗོད་ན་འདི། རླུང་འཚབ་ཁ་ཐུག་འདུག་བ་ལ་ཞོགས་ཀས་ཡར་ལངས་དུས་ཙམ་པ་ལྟོ་སྟོང་ཁ་ཐུག་ལ་རླུང་གི་རང་བཞིན་ཡིན་པ་ཆ་ནས་ཁ་ལག་དེ་འདྲ་གང་ཡང་མ་བྱུང་པ་ཡིན་ན་ཨ་ནི་ཞོགས་ཀས་འདུག་བ་ལ་ང་རང་ཚོ་ནད་པ་དེ་ཚོ་མང་པོ་ཞིག་ལབ་གི་འདུག་ཞོགས་ཀས་ཨ་ནི་དཔེ་སྙིང་ཞིག་ན་གི་འདུག་ཟེར། རླུང་ཕར་སྐྱིད་པོ་མེད་པ་བྱས་མགོ་ཡུ་འཁོར་དེ་འདྲ་ཞིག་ཡིན་པ། ད་དེ་རླུང་གི་རྟགས་དེ་ཕོ་བའི་ནང་ལོགས་ལ་སྐྱོན་འདྲ་པོ་ཅིག་བཏང་གི་ཡོད་པ་དང་ཕོ་རླུང་འཁྲུག་གི་ཡོད་པའི་གི་གཞི་འདྲ་པོ་ཅིག་ཡིན་དུས། ཡང་ཕོ་བ་དང་སྙིང་གཉིས་བར་དུ་དེ་ལ་ཚིག་འདི་བེད་སྤྱོད་བཏང་སྟངས་འདྲ་པོ་ཅིག་ཡང་ཁ་ཤས་ཀྱིས་ད་ག་ཤ་པི་ཏི་ཁུ་ནུ་ལ་དྭགས་འདི་བ་ལ་སྙིང་ག་ན་གི་འདུག་ཟེར་འདི་མང་ཆེ་འདིར་བཤད་ཕོ་བ་ལ་ཟེར་གི་འདུག་བ། མཚམས་མཚམས་ང་ཚོའི་གོ་སྣོད་དུ་འཁྲུག་བྱས་སྙིང་རང་མེད་འགྲོ་ཟེར་ག་བ་ན་གི་འདུག་ཟེར་ལབ་ན། ཁོ་ཚོས་སྙིང་ག་བདེ་བོ་མི་འདུག་ཟེར་ཚིག་འདི་ལབ་གི་རེད། དང་པོ་དེ། སྙིང་ག་བདེ་བོ་མེད་པ་ག་རེ་བྱེད་ཀྱི་འདུག་ཟེར། བྲང་ཁོག་ན་གི་འདུག་སེམས་པ་སྐྱིད་པོ་མི་འདུག་འདི་མི་འདུག་ཟེར། གྲོད་ཁོག་སྟོང་པ་ཡིན་དུས་ཙམ་པ་ཐོ་རངས་ཁ་ལ་ན་གི་འདུག་ཟེར་ཏེ་སྐད་ཆ་དེ་ཤུགས་ཆེན་པོ་སླེབས་ཡོད་དུས་ཙམ་པ། ད་ང་ཚོ་ཡིན་ན་གྲོད་ཁོག་སྟོང་པའི་ཁ་ཐུག་ལ་ཁོ་ན་ཡོང་བའི་དེ་རླུང་གི་རང་བཞིན་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། དེ་ཡང་ག་འདྲ་འདྲ་པོ་ཅིག་ཚིག་དེ་བེད་སྤྱོད་བཏང་སྟངས་དང་ཡང་འདི་ཐ་སྙད་ཕ་གིར་བྲིས་དུས་ཙམ་པ་ཏོག་ཙམ་དགོངས་པ་བཞེས་མེད་འགྲོ་བསམ། གཞན་པ་ནི་དཔེ་ཡག་པོ་བྱུང་། བསྔགས་བརྗོད་རང་གི་རང་བཞིན་རེད་ཤག་ཐུགས་རྗེ་གནང་ཞུ་ཡི་ཡིན། ལགས་སོ་ཨེམ་ཆི་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་མཇུག་སྡོམ་ཞུ་ཆོག་པ་ཅིག་ར། ད་ལྟ་སྤྱི་བཏང་གཙོ་སྐྱོང་བ་གི་ད་མཇུག་སྡོམ་གྱི་གཏམ་བཤད་བྱས་ད་དེ་འདྲའི་ག་ཡ་མེད་ར། ནམ་རྒྱུན་ཏོག་ཙམ་ཏོག་ཙམ་འབྲེལ་ཆགས་པ་འདི་ང་ཚོའི་བར་དུ་ལ་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་ཡང་ད་ལྟ་གཏམ་བཤད་གནང་མཁན་གྱི་quality of life འདི་ཚུར་ང་ཚོ་མི་ཚེའི་རིན་ཐང་ལས་འདི་ད་ལྟ་རྒན་རིན་པོ་ཆེ་གིས་ཏག་ཏག་བསྡད་མ་བསྡད་དེ་འདྲའི་ཅིག་ང་ལ་ཚུར་སྤུངས་གནང་ས། ད་འདི་ང་ལས་ཀ་དང་འབྲེལ་བ་ཆགས་དུས་ཙམ་པ་ལ་སང་ཉིན་ང་རང་གི་གཏམ་བཤད་ལས་ད་ག་རང་ཡོད་རེད་ར། འོ་ཅི་ནི། གཅིག་ཟེར་ན་རྒན་ལགས་ཡིས་དེ་འདྲའི་དགོངས་ཡིན་གྱི་རེད། ང་ཚོ་གི་མི་ཚེ་གི་རིན་ཐང་འདི་ཕར་quality of life ལ་ནི་ཕར་བསྒྱུར་ཡིན་གྱི་རེད། དེ་འདྲའི་དགོངས་ཡིན་གྱི་རེད། གཞན་པ་ང་ཚོ་འདི་མ་རེད། དེང་གི་སྨན་པ་ལགས་ཡིས་གསུངས་པ་ནང་བཞིན་ཉམས་ཞིབ་ག་རེ་བྱེད་དགོས་ཡོད་ནའི་ཁོང་ཚོ་གི་ཐ་སྙད་འདི་དང་པོ་ན་ཚ་གི་མིང་དང་ཚང་མ་ཁོང་ཚོའི་གཞུང་ལ་ཕར་འཛུལ་ནས་ཨ་ནི་ང་ཚོ་ཚུར་བསྒྱུར་དགོས་དུས་ད་ལྟ་quality of life ལས་འདི་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཁོ་རང་ཚོ་གི་གཏན་འབེབས་བྱས་ནས་ཚིག་ད་ག་རང་ཡིན་དུས་ད་འདི་ལ་འགྱུར་བ་བཏང་ཡ་ཡོད་མ་རེད། དེ་ནས་དེ་ལ་རན་པ་ཅིག་ང་རང་ཚོ་གི་ཚུར་ཚིག་ཅིག་འཚོལ་དགོས་དུས་ང་ཚོ་གི་ད་མི་ཚེ་གི་སྤུས་ཚད་ལབ་དུས་ཚང་མ་གིས་གོ་བའི་བསྡད་ཀྱི་འདུག་ད་ང་ཚོ་རྒྱུན་རིང་པོ་འདི་འདྲ་རང་བེད་སྤྱོད་བཏང་དུས་མི་ཚེ་རིན་ཐང་ལབ་དུས་ཡང་གཅིག་རང་ལ་གོ་ངེས་རེད། མི་ཚེ་སྤུས་ཚད་ལབ་དུས་དེ་གོ་བདེ་འགྲོ་ཞིག་ཁ་ཚིག་ཕྱུག་པོ་ད་ཡོད་རེད། ཨ་ནི་འོ་དེ་གི་ཕྱི་ནས་ང་ཚོ་གི་ད་ལྟ་ མི་ཚེའི་སྤུས་ཚད་ལ་དེ་བེད་སྤྱོད་བཏང་བསྡད་དུས་ཙམ་པ་ཏག་ཏག་འགྲོ་བསྡད་འདུག་བསམ་འདུག་དེང་སང་well being་དང་quality of life་དེ་ཚོ་དར་སྲོལ་ཆེན་པོ་རེད། དགོས་པ་རྒྱུ་མཚན་རེད། ལྷག་པར་དུ་སེམས་ཁམས་དང་འབྲེལ་བ་དང་ཚང་མ་ལ་ང་ཚོ་གི་ཡིན་ནའི་ཉམས་ཞིབ་ལ་འདི་ག་དུས་ནས་བཞག་བཞག་དུས་ཙམ་པ་ལ་ཨ་ནི་ཡང་མི་ཚེ་གི་སྤུས་ཚད་ལ་འདི་ཏག་ཏག་བསྡད་ན་ཕལ་ཆེར་རྒན་རིན་པོ་ཆེ་ལགས་ཀྱིས་ཁས་ལེན་གནང་གི་རེད་བསམ་གྱི་འདུག་ཚུར་ཕར་quality of life་འདི་དགོས་མེད་དགོས་བྱས་ཡོད་མ་རེད། ཡིན་ནའི་ཚུར་འདི་མི་ཚེ་སྤུས་ཚད་ལ་ནི་ཏག་ཏག་བྱུང་ན་བསམ་གྱི་འདུག་ར། ཏག་ཏག་ད་བགྲོ་གླེང་ལྷུག་པོ་ཡག་པོ་བྱུང་སོང་། སང་ཉིན་ཆུ་ཚོད་8་དང་ཕྱེད་ཀ་བར་དུ་ཕར་སེང་ཡིན། ལགས་ཐུགས་རྗེ་གནང་།